This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་དང་པོའི་ཚེས་12་དང་ཕྱི་ལོ་2025་ལོའི་ཟླ་བ་3་པའི་ཚེས་11་རེས་གཟའ་མིག་དམར་ཉིན་གྱི་སྔ་དྲོའི་ལས་རིམ་སྙན་སྒྲོན་ཞུ་གི་ཡིན། ང་བསྟན་འཛིན་ནོར་འཛོམས་དང་། ང་ཚེ་རིང་རྣམ་རྒྱལ་ཡིན། དེ་རིང་གི་གསར་འགྱུར་ཁག་གི་ཐོག་མར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགེ་ཚུལ་གྱི་སྡོམ་པ་འབོག་ཆོག་མཛད་པའི་སྐོར་གྱི་གནས་ཚུལ་ཞིག་དང་། བོད་མི་རྣམས་བཙན་བྱོལ་དུ་གྱར་ནས་ལོ་ངོ་66་འགྲོ་བཞིན་པ་དང་བསྟུན། ས་གནས་རྒྱ་གར་མི་སེར་ནས་བོད་མིར་རྒྱབ་སྐྱོར་སྐོར་གྱི་གནས་ཚུལ་ཞིག། གཞན་ཡང་གནད་དོན་གླེང་མོལ་གྱི་ལས་རིམ་ནང་བཙན་བྱོལ་བོད་མི་ཚོ་འཛམ་གླིང་ས་ཕྱོགས་གང་སར་གནས་སྤོས་ཀྱིས་འཚོ་གནས་དང་ཁོར་ཡུག་སོགས་ལ་གདོང་ལེན་དང་། བྱང་ཨ་རིའི་ནང་དུ་བོད་མི་མང་དག་ཅིག་ཚོང་ལས་དང་རིག་གཞུང་བྱེད་སྒོ་གཙོས་ལས་རིགས་འདྲ་མིན་ནང་མཉམ་ཞུགས་ཀྱིས་རང་གི་འཚོ་རྟེན་ཆེད་འབད་བཞིན་པ་ལྟར། ཨ་རིའི་མི་ནི་སོ་ཊར་རྟེན་གཞི་དང་ས་ཁང་ཚོང་ལས་ཀྱི་ལམ་ཁར་ཞུགས་ཡོད་པའི་ངག་དབང་ཐོགས་མེད་ལགས་དང་ལྷན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་གཞོན་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་བགྲོ་གླེང་བཀའ་འདྲི་བྱས་པ་ཞིག་བཅས་གསར་འགྱུར་དང་ལས་རིམ་ཁག་རིམ་པས་སྙན་སྒྲོན་ཞུ་ཡི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགེ་ཚུལ་གྱི་སྡོམ་པ་འབོག་ཆོག་མཛད་པ་གསར་འགོད་པ་བློ་བྷེ་ལགས་ནས་སྙན་སྒྲོན་ཞུ་ཡི་རེད། བཞུགས་སྒར་ཕོ་བྲང་དུ་གྲྭ་བཙུན་70་བརྒལ་བར་གོང་ས་མཆོག་ནས་དགེ་ཚུལ་གྱི་སྡོམ་པ་གནང་ནས་བསླབ་སྡོམ་རྣམ་དག་སྲུང་རྒྱུ་ནི་ཧ་ཅང་གལ་ཆེན་ཡིན་པ་གི་ལམ་སྟོན་སྩལ་བའི་གནས་ཚུལ་ཟིག་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ། སྤྱི་ཟླ་3་པ་གི་ཚེས་པ་11་གི་ཉི་མ་ཕྱི་རྒྱལ་ཡུལ་གྲུ་ཁག་དང་བོད་མི་ཧི་མ་ལ་ཡའི་རི་རྒྱུད་བཅས་ཀྱི་སྒྲུབ་བྱེད་ཕོ་མོ་74་ལ་དགེ་ཚུལ་གྱི་སྡོམ་པ་སྩལ་བ་དང་འབྲེལ། ཁོང་གིས་སྔར་ལྷ་སའི་གཙུག་ལག་ཁང་གི་ཇོ་བོའི་སྐུ་མདུན་ནས་དགེ་ཚུལ་བསྒྲུབས་ནས་བསླབ་སྡོམ་རྣམ་དག་སྲུང་རྒྱུ་ནི་གལ་ཆེ་ཤོས་སུ་བརྩི་གི་ཡོད་པས། སློབ་མ་རྣམ་པ་ཚོས་ཀྱང་དེ་ལ་གལ་ཆེན་པོ་གི་སྒོ་ནས་སྲུང་སྡོམ་གྱིས། བསླབ་པ་གསུམ་གྱི་ཉམས་ལེན་བྱེད་རྒྱུ་ཧ་ཅང་གལ་ཆེན་རེད་ཅེས་བཀའ་སྩལ་ཡོད་པ་གི་སྐོར། འབྲེལ་ཡོད་རྣམ་རྒྱལ་གྲྭ་ཚང་གི་དགེ་བཤེས་བློ་བཟང་གྲགས་པ་ལགས་ནས་འགྲེལ་བརྗོད་གནང་གི་འདུག། དགེ་ཚུལ་གྱི་བསླབ་སྡོམ་དེ་གའི་ཚང་མ་གྲུབ་གྲུབ། ཨ་ནི་ད་སང་ཉིན་ནས་བ་ཡང་དགེ་སློང་གི་སྡོམ་པ་སྒྲུབ་གནང་ཡ་དེ་རེད། ད་དེ་ཡིན་དུས་ཙང་ནས་དེ་རིང་གི་དེའི་དགེ་ཚུལ་སྒྲུབ་ཡ་དེའི་ནང་ལ་ཨ་ནི་དགེ་ཚུལ་ཕ་དང་དགེ་ཚུལ་མ་ཡི་སྡེ་ཚན་དེ་འདྲ་ཡོད་པ་བྱས། ཨ་ནི་རིན་པོ་ཆེ་ཡང་ཁག་ཁ་ཤས་ཤིག་ཡོད་པ་བྱས་བྱས་ནས་ཨོ་དེ་གའི་དེ་རེད་ཤག་དེ་འདྲ་ཡིན་དུས་ཙང་ནས་དེ་གའི་དེའི་བསླབ་སྡོམ་དེ་གའི་དེ་ལེགས་པར་གནང་གྲུབ། ཨ་ནི་དེ་ག་ལ་ཡང་དེ་སྐུ་མདུན་གྱིས་སྔར་ཨ་ནི་སྔར་སྐུ་མདུན་ལྷ་ས་གཙུག་ལག་ཁང་ལ་ཡང་དེ་ཇོ་བོ་སྐུ་མདུན་ལ་ཡང་དེ་དགེ་ཚུལ་བསྒྲུབས་ནས་ཨ་ནི་བསླབ་སྡོམ་དེ་གའི་རྣམ་པར་དག་པ་སྲུང་ཡག་དེ་གལ་ཆེ་ཤོས་ནང་གསུང་གི་ཡོད། ཨ་ནི་སློབ་མ་རྣམ་པ་ཚོས་ཡང་དེ་ལ་ཡང་དེ་གལ་ཆེན་པོའི་སྒོ་ནས་སྲུང་སྡོམ་བྱེད། འདི་ག་ལ་བསླབ་པ་གསུམ་གྱི་ཉམས་ལེན་བྱེད་ཡག་དེ་གལ་ཆེན་པོ་ཞེ་དྲག་རེད། འོ་འདུག་སེ་བཀའ་གནང་བ་རེད། ཐེངས་འདིའི་གོང་ས་མཆོག་ནས་དགེ་ཚུལ་གྱི་སྡོམ་པ་སྩལ་གནང་ས་ཕལ་མོ་ཆེ་ནི་བཙུན་མ་41་ཡིན་པ་མ་ཟད། ལྷག་པར་བཙུན་མ་དེ་ཚོ་གི་ནང་དགུང་ལོ་ཆེ་འབྲིང་ཆུང་གསུམ་མང་བོ་ཟིག་ཡོད་པར་བརྟེན། རྒྱ་གར་ཧི་མ་ཅལ་མངའ་སྡེ་གི་ཁུ་ནུ་ལུང་བ་ནས་ཡིན་པ་དགུང་ལོ་91་ཅན་གྱི་དོན་གྲུབ་དཔལ་མོ་ལགས་ནས། མོ་རང་ལོ་ཆེན་པོ་འདི་འདྲ་ལ་གོང་ས་མཆོག་གི་མདུན་ནས་དགེ་ཚུལ་སྒྲུབ་ཐུབ་པར་ཤི་ནའང་འགྱོད་པ་མེད་པ་གི་དགའ་སྤྲོ་བྱུང་བ་འགྲེལ་བརྗོད་གནང་གི་འདུག། हम मर जाएगा भी कोई दुख ही नहीं है। དགེ་ཚུལ་གྱི་སྡོམ་པ་ཐོབ་པ་དང་མཚུངས་བཟའ་བཏུང་ལ་སོགས་པས་ཀྱང་ཚིམ་པར་བྱས་ནས་དགའ་སྤྲོ་དང་དད་གུས་ཚད་མེད་པ་ཟིག་བྱུང་ནས། ད་ནི་ཤི་ནའང་འགྱོད་པ་མེད་པ་གི་སྐལ་བ་བཟང་བོ་ཟིག་ལྡན་བྱུང་ཞེས་འགྲེལ་བརྗོད་གནང་གི་འདུག་ཅིང་། ཨུ་རུ་སུ་གི་རྒྱལ་ཕྲན་ཐུ་བ་ས་ཁུལ་ནས་ཡིན་པ་གི་དགེ་ཚུལ་དོན་གྲུབ་དཔལ་ལྡན་ལགས་ནས་ཀྱང་ཁོ་རང་དགའ་སྤྲོ་བརྗོད་མི་ཤེས་པ་ཟིག་བྱུང་ཞེས་འགྲེལ་བརྗོད་གནང་གི་འདུག། Yeah, it's very good. I'm happy today. གོང་ས་མཆོག་ནས་དགེ་ཚུལ་གྱི་སྡོམ་པ་ཐོབ་པར་དགའ་སྤྲོ་བརྗོད་མི་ཤེས་པ་ཟིག་བྱུང་བ་དང་། ཕར་སོ་སོའི་རྒྱལ་ཁོངས་སུ་ལོག་ནས་སྒོམ་གྲྭ་ཟིག་ཡོད་པར་རང་གི་དགེ་རྒན་དང་ལྷན་ནས་སློབ་གཉེར་ཉམས་ལེན་གྱི་འདུན་པ་ཡོད་ཅིང་། གཞི་རྩ་ཁོ་རང་གི་དགེ་རྒན་ནི་སེ་ར་སྨད་ནས་ཕེབས་པ་ཟིག་ཡིན་པ་གི་སྐོར་གསལ་སྟོན་གནང་གི་འདུག། ཨི་ཟི་རལ་རྒྱལ་ཁབ་ནས་ཡིན་པ་བསྟན་འཛིན་སྐུ་མདུན་ལགས་ཀྱིས་ཀྱང་། དགེ་ཚུལ་གྱི་སྡོམ་པ་ཐོབ་པ་འདི་བཤད་མི་ཤེས་པ་གི་ངོ་མཚར་ཆེན་པོ་ཟིག་ཡིན་པ་གི་སྐོར་འགྲེལ་བརྗོད་གནང་དོན། Speechless. It's amazing. And this is amazing that he do all the ceremony. ཁོང་གིས་གོང་ས་མཆོག་གིས་དགེ་ཚུལ་གྱི་སྡོམ་པ་སྩལ་བ་ནི་བརྗོད་དཀའ་བ་གི་ངོ་མཚར་ཆེན་པོ་དང་སོ་སོར་དགའ་སྤྲོ་ཚད་མེད་བྱུང་། དགེ་ཚུལ་གྱི་སྡོམ་པ་འབོག་པ་གི་ཆོ་ག་ཆ་ཚང་གོང་ས་མཆོག་གིས་ང་ཚོའི་ཆེད་དུ་གནང་བ་ནི་ཧ་ཅང་སྐལ་བ་བཟང་བོ་རེད། ང་རང་ཐོས་བསམ་གླིང་བཙུན་མའི་དགོན་པར་སོང་ནས་སློབ་གཉེར་གྱི་འདུན་པ་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། ཨ་མི་རི་ཁ་ནས་ཡིན་པ་བོད་མི་དགེ་ཚུལ་མ་བསྟན་འཛིན་ལྷ་མོ་ལགས་ནས། མོ་རང་སྤྱི་ལོ་1998་ཀྱི་ལོ་ནས་ཨ་མི་རི་ཁར་སོང་ནས་སྨན་ཁང་དུ་ལས་ཀ་བྱས་ནས་ཕྲུ་གུ་གཉིས་ཡོད་པ་དང་། དགེ་བཤེས་རྡོ་རྗེ་དགྲ་འདུལ་ལགས་ཀྱི་མདུན་ནས་ནང་ཆོས་སྦྱངས་ནས་གོང་ས་མཆོག་དགུང་ལོ་མཐོན་པོར་ཕེབས་དུས་གོ་སྐབས་མ་ཤོར་བ་གི་ཐོག་ནས་དགེ་ཚུལ་སྒྲུབ་ཐུབ་པ་ནི་ཧ་ཅང་སྐལ་བ་བཟང་བོ་ཡིན་པ་འགྲེལ་བརྗོད་གནང་གི་འདུག། ལྡི་ལི་བོད་ཁང་དགེ་བཤེས་རྡོ་རྗེ་དགྲ་འདུལ་ལགས་ཀྱི་སྐུ་དྲིན་ལ་ནང་ཆོས་སློབ་སྦྱོང་བྱས་ལོ་ཁ་ཤས་ལོ་4་འགྲོ་སོང་ལ། དེ་དུས་སོ་སོ་དངོས་གནས་ནང་པའི་ཆོས་ཀྱི་སྙིང་པོ་དེ་སྙིང་དོན་དེ་སངས་རྒྱས་བསྟན་པ་སྙིང་དོན་དེ་མགོ་ཚོས། དེ་ནས་གོང་ས་མཆོག་དེ་འདྲའི་དགུང་ལོ་མཐོ་བོ་ཕེབས་དུས་དེ་གོ་སྐབས་མ་ཤོར་རེ་ཅིག་ད་སེམས་ལ་ད་ལོ་2་ཙམ་ལ་ང་རང་དེ་འདྲའི་སེམས་ཤུགས་ཆེན་པོ་ཅིག་སྐྱེས་ནས་ནི་སེམས་ཐག་ཆོད་པའི་ཅིག་ཡིན་ལ། ནའོ་དཔེ་རྩ་ཆེན་པོ་ང་རང་སྐལ་བ་བཟང་པོ་ཡིན་བསམ་གོ་དེ་དེ་གོ་སྐབས་མ་ཤོར་རེ་ཆེད་དུ་ནི། ལའོ་དེ་འདྲ་བྱུང་སྐལ་དཔེ་སྐལ་བ་བཟང་པོ། དགེ་ཚུལ་གྱི་སྡོམ་པ་ཞུ་བར་དགེ་བསྙེན་ཞེས་རྩ་བ་བཞི་ཆང་དང་བཅས་པ་སྤོང་བ་གི་བསླབ་གཞི་ལྔ་འཛིན་པ་དང་། རིམ་པས་བར་མ་རབ་བྱུང་ཞེས་བགྱི་བ་རྣམ་པ་གསུམ་སྟེ། མིང་བརྗེ་བ་དང་བསམ་པ་བརྗེ་བ་རྟགས་ཆ་ལུགས་བརྗེ་བ་བཅས་ཡོང་དགོས་པ་དང་། དེའི་རྗེས་དགེ་ཚུལ་གྱི་སྡོམ་པ་ནི་བླངས་དུས་36་སྲུང་དགོས་ཀྱི་ཡོད་ཅིང་། སྤྱི་ཟླ་3་པ་གི་ཚེས་པ་12་ཀྱི་ཉི་མ་བཞུགས་སྒར་ཕོ་བྲང་དུ་གོང་ས་མཆོག་ནས་དགེ་སློང་གི་སྡོམ་པ་སྩལ་གཏན་འཁེལ་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། བོད་མི་རྣམས་བཙན་བྱོལ་དུ་གྱར་ནས་ལོ་ངོ་66་འགྲོ་བཞིན་པ་དང་བསྟུན། ས་གནས་རྒྱ་གར་མི་སེར་ནས་བོད་མིར་རྒྱབ་སྐྱོར། གསར་འགོད་པ་བསྟན་འཛིན་ནོར་འཛོམས་ནས་སྙན་སྒྲོན་གནང་གི་རེད། འཛམ་གླིང་ཡུལ་གྲུ་གང་སར་གནས་སྡོད་བོད་མི་རྣམས་ནས་བོད་མིའི་སྒེར་ལངས་གསུམ་བཅུའི་དུས་དྲན་སྐབས་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་དང་ཞི་བའི་གོམ་བགྲོད་སོགས་ཀྱི་ལས་འགུལ་ཐོག་མཉམ་ཞུགས་གནང་གི་ཡོད་པ་ལྟར། ས་གནས་སོ་སོའི་རྒྱ་གར་ཡུལ་མི་ཁག་ཅིག་ནས་ཀྱང་ལོ་ལྟར་བོད་མི་རྣམས་ལ་རྒྱབ་སྐྱོར་མཚོན་ཆེད་ལམ་བར་དུ་བོད་ཀྱི་རྒྱལ་དར་འཕྱར་བ། ལས་འགུལ་བ་རྣམས་ལ་ཆུ་སྦྱིན་དང་ཆུ་མངར་མོ་སོགས་བགོ་འགྲེམས་གནང་མཁན་ཡང་མི་ཉུང་བ་ཞིག་ཡོད་པ་རེད། དེ་ཡང་བཞུགས་སྒར་དུ་ལོ་ལྟར་གསུམ་བཅུའི་དུས་དྲན་སྐབས་བོད་མི་རྣམས་ནས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་ཀ་ཅཱ་རི་བར་ཞི་བའི་སྐད་འབོད་གནང་གི་ཡོད་པ་ལྟར། རྡ་ཤོད་ཁྲོམ་གཞུང་དུ་རྟེན་གཞི་བྱས་པའི་རྒྱ་གར་བ་དིག་ཤིད་བྷར་དྭཇ་ལགས་ཀྱིས་གཉེར་བཞིན་པའི་Asian Plaza Hotels གསོལ་མགྲོན་ཁང་གིས། ལས་འགུལ་བ་རྣམས་ལ་ལོ་འཆར་ཅན་ཆུ་བགོ་འགྲེམས་གནང་བཞིན་འདུག་པས། དེའི་སྐོར་གསོལ་མགྲོན་ཁང་དེའི་སྦྱིན་བདག་དིག་ཤིད་བྷར་དྭཇ་ལགས་སུ་བཀའ་འདྲི་ཞུས་པར་ཁོང་གིས་གསུངས་དོན་ལ། आज़ादी मिलेगी, ज़रूर मिलेगी, बट उसके लिए हमें और एफर्ट्स करने। ང་ཆུང་དུས་སྐབས་སུ་ནས་ངའི་པཱ་ལགས་ཀྱིས་ལོ་ལྟར་གསུམ་བཅུའི་དུས་དྲན་སྐབས་གོམ་བགྲོད་གནང་མཁན་གྱི་མི་མང་ཚང་མ་ལ་ཆུ་བགོ་འགྲེམས་བྱེད་ཀྱི་ཡོད་པར། སྐབས་དེ་དུས་ངའི་སེམས་ནའང་དོགས་སློང་གིས་ངས་ཀྱང་པཱ་ལགས་ལ་དེ་ལྟར་བྱེད་དགོས་པའི་རྒྱུ་མཚན་གང་ཡིན་ཞེས་དྲིས་མྱོང་ཡོད། འོན་ཀྱང་སྐབས་དེ་དུས་དམིགས་བསལ་གྱི་ལན་འདེབས་གང་ཡང་མ་བྱུང་། ལས་གཞི་དེ་ནི་གཞི་རྩའི་ང་ཚོ་འགྲོ་བ་མི་གཅིག་གྱུར་ཡིན་པའི་འདུ་ཤེས་ལ་བརྟེན་ནས་བྱས་པ་ཞིག་ཡིན། ངའི་ཨ་ཕ་ཝི་ཅི་གིས་ལས་གཞི་དེ་ལྟར་གནང་བར་བརྟེན་ངས་ཀྱང་རྒྱུན་འཁྱོངས་བྱེད་བཞིན་ཡོད། གཞན་ཡང་ཁོང་གིས་རྒྱ་གར་གཞུང་ནས་བོད་མི་རྣམས་མཐུན་འགྱུར་རྒྱབ་སྐྱོར་གང་ལེགས་གནང་མུས་ཡིན་ལ། ནམ་ཞིག་བོད་ལ་སྐྱིད་པའི་རང་དབང་ཐོབ་པའི་རེ་བ་ཡོད་ཅིང་། རྒྱ་ནག་གཞུང་ནས་ཀྱང་བོད་མིའི་འགྲོ་བ་མིའི་ཐོབ་ཐང་ལ་གུས་བརྩི་ཞུ་དགོས་པ་གསུང་གི་འདུག། བོད་མི་སུ་ཞིག་རྒྱ་གར་བཙན་བྱོལ་དུ་ཡོད་པའམ་ད་དུང་བོད་ནང་དུ་ཡོད་པ་སོགས་གང་ཡང་རུང་། ང་ཚོས་དུས་ནམ་ཡང་ང་ཚོ་ཁོང་ཚོ་དང་མི་འདྲ་བ་ངོས་འཛིན་བྱེད་མྱོང་མེད། གཙོ་ཆེ་ཤོས་ང་ཚོ་ཚང་མ་འགྲོ་བ་མི་གཅིག་གྱུར་དང་ཚང་མའི་གི་ལུས་ནང་གི་ཁྲག་དམར་པོ་ཡིན་པ་གཅིག་མཚུངས་རེད། གལ་ཏེ་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་གྱིས་བྱ་ངན་བྱེད་བཞིན་ཡོད་ཚེ། མ་འོངས་ཁོང་ཚོ་ལ་ལས་རྒྱུ་འབྲས་ངེས་པ་སྨིན་ངེས་རེད། ང་ཚོ་མཉམ་ཟ་མཉམ་འཐུང་དང་མཉམ་སྡོད། ཕན་ཚུན་ཚོང་ལས་གཉེར་བ་སོགས་བརྒྱུད་སྤུན་མཆེད་ཀྱི་འདུ་ཤེས་ལྟ་བུ་གྱུར་ཡོད་པས། བོད་མི་ཡོངས་ལ་འཚམས་འདྲི་ཞུ་རྒྱུ་ཡིན། ངའི་རེ་བ་ལ་ཁྱོད་ཚོ་ཚང་མ་རང་དབང་ཐོབ་ངེས་ཡིན་ཡང་། དེའི་ཆེད་དུ་ང་ཚོ་ཚང་མ་འབད་བརྩོན་མང་ཙམ་བྱེད་དགོས་ངེས་རེད། ད་ལྟའི་གསུམ་བཅུའི་དུས་དྲན་གཅིག་པུ་ལ་བལྟས་པ་ཡིན་ན། བོད་མི་རྣམས་ཀྱིས་ལོ་ལྟར་གསུམ་བཅུའི་དུས་དྲན་སྐབས་སྐད་འབོད་ཀྱི་ལས་འགུལ་སྤེལ་བ་བརྒྱུད་བོད་ལ་རང་དབང་དགོས་ཅེས་འབོད་ཀྱི་ཡོད་ཀྱང་། རྒྱ་ནག་གཞུང་གིས་དེ་ཤེས་བཞིན་དུ་སྣང་མེད་ཀྱིས་ཡ་ལན་མ་བྱས་པ་ནི་དྲང་པོ་མིན། ངས་རྒྱ་ནག་གཞུང་ལ་མི་གཞན་པ་ལ་ཐག་པ་རྣམས་རང་འཇགས་ཚུར་སྤྲོད་རོགས་ཞེས་རེ་སྐུལ་ཞུ་རྒྱུ་ཡིན། ཕྱོགས་མཚུངས་རྡ་རམ་ས་ལར་གནས་སྡོད་ཡུལ་མི་ཁག་ཅིག་ནས་བོད་མིའི་རང་དབང་འཐབ་རྩོད་ལ་རྒྱབ་སྐྱོར་དང་། ལྷག་པར་འདི་ལོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90་ལ་ཕེབས་ཀྱི་ཡོད་པར། མགོན་པོ་མཆོག་སྐུ་ཚེ་ཡུན་རིང་བརྟན་པའི་སྨོན་འདུན་དང་སྦྲགས། མགོན་པོ་མཆོག་ས་གནས་སུ་བཞུགས་པའི་བྱིན་རླབས་ལ་བརྟེན་ནས་རྡ་རམ་ས་ལ་དེ་བཞིན་ཕྱོགས་གང་ཅིའི་ཐོག་ནས་ཡར་རྒྱས་ཕྱིན་ཡོད་པ་བརྗོད་ཀྱི་འདུག། ངའི་རེ་བ་ལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དགུང་ལོ་900་བར་སྐུ་ཚེ་བཞུགས་གནང་མཛད་པའི་རེ་བ་ཡོད། རྒྱུ་མཚན་ནི་གོང་ས་མཆོག་གང་ཟག་དཀྱུས་མ་ཞིག་མ་ཡིན་པར། ཁོང་ནི་ང་ཚོ་ལ་མཚོན་ན་སངས་རྒྱས་ངོ་མ་ཡིན། ཁོང་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ངའི་པཱ་ལགས་ཚོང་ཆུང་ཆུང་ཞིག་ནས་ཚོང་ཆེན་པོ་གཉེར་མཁན་ཞིག་ཏུ་གྱུར་བ་རེད། ངས་དུས་ད་ལྟ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཧི་མ་ཅལ་མངའ་སྡེ་དང་རྡ་རམ་ས་ལའི་ས་གནས་ནི་མངའ་སྡེ་བྱེ་བྲག་པ་ཞིག་དང་རྒྱལ་ཁབ་བྱེ་བྲག་པ་ཞིག་ཙམ་མ་ཡིན་པར། འཛམ་གླིང་ཁྱོན་ཡོངས་སུ་སྙན་གྲགས་ཅན་ཞིག་གྱུར་ཡོད་ལ། འདིར་ཆོས་ལུགས་དང་རིགས་རུས་འདྲ་མིན་ཅན་གྱི་མི་རྣམས་མཆོད་མཇལ་དུ་ཕེབས་ཀྱི་ཡོད། གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོ་བརྟན་པར་ཤོག། ང་ཚོས་མགོན་པོ་མཆོག་སྐུ་ཁམས་བཟང་པོ་ཡོང་བའི་ཆེད་སྨོན་ལམ་འདེབས་ཀྱི་ཡོད། ཁོང་རྟག་ཏུ་འཛམ་གླིང་ཡོངས་ཀྱི་མི་མང་གི་བདེ་དོན་དང་། འཛམ་གླིང་ཞི་བདེའི་ཆེད་དུ་ཕྱག་ལས་གནང་བཞིན་ཡོད་པས། ང་ནི་མགོན་པོ་མཆོག་གི་བཞུགས་གནས་ཡོད་སའི་ས་ཁུལ་དུ་བསྡད་ཀྱི་ཡོད་པས། རང་ཉིད་སྐལ་བ་བཟང་པོ་ཡིན་པ་ངོས་འཛིན་བྱེད་ཀྱི་ཡོད། ཁོང་ང་ཚོ་ཚང་མའི་མཉམ་དུ་ཡོད་པས། ང་ཚོས་ཁོང་གི་སྐུ་ཁམས་བཟང་པོ་ཡོང་བའི་ཆེད་སྨོན་ལམ་འདེབས་ཀྱི་ཡོད། གཞི་རྩའི་རྒྱ་ནག་གཞུང་གིས་བོད་ས་བཙན་བཟུང་བྱས་པའི་རྗེས། ཕྱི་ལོ་1959་ལོར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་འཁོར་ལྷན་རྒྱས་དང་། བོད་མི་ཁྲི་ཚོ་བརྒལ་བ་རྒྱ་གར་དུ་བཙན་བྱོལ་དུ་ཕེབས་དགོས་བྱུང་ཞིང་། སྐབས་དེར་རྒྱ་གར་གཞུང་མང་གཉིས་ནས་མགོན་པོ་མཆོག་དབུས་པའི་བོད་མི་རྣམས་ལ་དགོས་ངེས་རྒྱབ་སྐྱོར་ཕན་གྲོགས་གང་ནུས་ཞུས་ཡོད་ལ། ལྷག་པར་དུ་རྒྱ་གར་གཞུང་གི་རྒྱབ་སྐྱོར་འོག་ རྡ་རམ་ས་ལ་དེ་བཞིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཞུགས་གནས་སུ་གཏན་འཁེལ་གནང་བ་དང་འབྲེལ། བོད་མིའི་སྒྲིག་འཛུགས་ཀྱང་ས་གནས་འདི་རུ་བསྐྱར་འཛུགས་གནང་སྟེ། རྡ་རམ་ས་ལ་དེ་བཞིན་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ལྟེ་གནས་གཙོ་བོར་གྱུར་བ་མ་ཟད། མི་མང་པོས་བཞུགས་སྒར་རྡ་རམ་ས་ལར་ལྷ་ས་ཆུང་བ་ཞེས་ཀྱང་འབོད་ཀྱི་ཡོད་པ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་རྒྱ་ནག་གཞུང་གིས་གོང་ས་མཆོག་ལ་འབྲེལ་མོལ་གྱི་སྔོན་འགྲོའི་ཆ་རྐྱེན་དུ་བོད་དང་ཐའེ་ཝན་གཉིས་རྒྱ་ནག་གཞུང་གི་ཁ་བྲལ་ཐབས་མེད་པའི་ཆ་ཤས་ཡིན་པར་ངོས་ལེན་དགོས་པའི་སྐོར་བཤད་པར་ལན་འདེབས་སྐྱོན་བརྗོད་གནང་འདུག་གསར་འགོད་པ་རྡོ་རྗེ་སྒྲོལ་མ་ལགས་ནས་སྙན་སྒྲོན་ཞུས་རེད། བོད་རྒྱ་འབྲེལ་མོལ་གྱི་སྔོན་འགྲོའི་ཆ་རྐྱེན་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་བོད་དང་ཐའེ་ཝན་གཉིས་རྒྱ་ནག་དང་ཁ་བྲལ་ཐབས་མེད་པའི་ཆ་ཤས་ཡིན་པར་ངོས་བཞེས་གནང་དགོས་པའི་དོན་དངོས་དང་མི་མཐུན་པའི་ཆ་རྐྱེན་བཏོན་ཏེ། བོད་རྒྱ་འབྲེལ་མོལ་བར་བར་ཆད་ཀྱིས་གཉིས་ཕན་གྱི་སྲིད་བྱུས་ལམ་ལྷོང་མ་བྱུང་ཚེ་འགན་འཁྲི་ཡོངས་རྫོགས་རྒྱ་ནག་གཞུང་གིས་འཁྱེར་དགོས་པ་ནན་བརྗོད་གནང་འདུག་དེ་ཡང་ཉེ་སྔོན་ཕྱི་ཟླ་2་པའི་ཚེས་10་ཉིན་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་རྒྱུན་ལྡན་གྱི་གསར་འགོད་ལྷན་ཚོགས་ཐོག་སྐུའི་གཅེན་པོ་རྒྱ་ལོ་དོན་གྲུབ་མཆོག་དགོངས་པ་རྫོགས་པའི་གནས་ཚུལ་དང་འབྲེལ་གསར་འགོད་པའི་དྲི་བར་ལན་འདེབས་སྐབས། རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་གོ་ཅཱ་ཁུན་གྱིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་གནས་བབ་སྐོར་གྲོས་མོལ་བྱ་རྒྱུར་རྒྱ་ནག་གཞུང་གྲ་སྒྲིག་ཡོད་ཀྱང་། ༧གོང་ས་མཆོག་གིས་རྒྱ་ནག་ཁ་བྲལ་གཏོང་བའི་ལངས་ཕྱོགས་དོར་དགོས་པ་མ་ཟད། བོད་དང་ཐའེ་ཝན་གཉིས་རྒྱ་ནག་གི་ཁ་བྲལ་ཐབས་མེད་པའི་ཆ་ཤས་ཡིན་པ་ཡོངས་ཁྱབ་ཐོག་ནས་ངོས་འཛིན་གནང་དགོས་ཞེས་བརྗོད་པར། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་བོད་མིའི་རང་དབང་སྒེར་ལངས་30་དུས་དྲན་གྱི་གཞུང་འབྲེལ་གསུང་འཕྲིན་ནང་། རྒྱ་ནག་གིས་བཏོན་པའི་ཆ་རྐྱེན་དེ་དག་ནི་དོན་དངོས་དང་མི་མཐུན་པས་རྩ་བ་ནས་ཁས་ལེན་བྱེད་ཐབས་མེད་པ་གསུངས་འདུག་སྤྱི་ཟླ་3་པའི་ཚེས་10་བོད་མིའི་སྒེར་ལངས་30་དུས་དྲན་ཐེངས་66་པའི་གཞུང་འབྲེལ་མཛད་སྒོའི་ཐོག་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ཀྱིས་སྤྱི་འཐུས་ལྷན་ཚོགས་ཀྱི་གསུང་འཕྲིན་སྒྲོག་སྦྱང་གནང་བའི་ནང་། དེ་སྔོན་རྒྱ་ནག་གཞུང་གི་གསར་འགོད་ལྷན་ཚོགས་ཐོག་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་བོད་རྒྱ་འབྲེལ་མོལ་གྱི་སྔོན་འགྲོའི་ཆ་རྐྱེན་དུ་བོད་དང་ཐའེ་ཝན་གཉིས་ནི་རྒྱ་ནག་དང་ཁ་བྲལ་ཐབས་མེད་པའི་ཆ་ཤས་ཡིན་པ་ཡོངས་ཁྱབ་ཀྱིས་ཁས་ལེན་དགོས་ལུགས་ཀྱི་ཆ་རྐྱེན་བཏོན་པ་ནི། དོན་དངོས་དང་མི་མཐུན་པའི་ངོས་ལེན་བྱ་ཐབས་མེད་ཅིང་། ཐའེ་ཝན་གྱི་གནད་དོན་ནི་ཐའེ་ཝན་མི་མང་གིས་ཐག་གཅོད་བྱ་རྒྱུ་ལས་བོད་རྒྱའི་དཀའ་རྙོག་སེལ་བར་འབྲེལ་བ་མེད་ལ། བོད་མིའི་སྒྲིག་འཛུགས་ངོས་ནས་བོད་རྒྱ་འབྲེལ་མོལ་ཡོང་བར་གཉིས་ཕན་དབུ་མའི་ལམ་གྱི་སྲིད་བྱུས་ཡོངས་ཁྱབ་གསལ་བསྒྲགས་སྤེལ་ཟིན་ཡོད་པ་གསུངས་འདུག་དེ་བཞིན་མུ་མཐུད་དོན་དངོས་དང་མི་མཐུན་པའི་ཆ་རྐྱེན་དེའི་རིགས་བཏོན་ནས་བོད་རྒྱ་འབྲེལ་མོལ་ལ་བར་ཆད་ཀྱིས་གཉིས་ཕན་གྱི་སྲིད་བྱུས་ལམ་ལྷོང་མ་བྱུང་ཚེ་དེའི་འགན་ཡོངས་རྫོགས་རྒྱ་ནག་གཞུང་ལ་ཡོད་པ་གསུངས་འདུག་ཉེ་ཆར་ཕྱི་ལོ་2025་ཟླ་བ་2་པའི་ཚེས་10་ཉིན་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་འཆར་ཅན་གསར་འགོད་ལྷན་ཚོགས་ཐོག་གསར་འགོད་པ་ཞིག་གིས་ཏཱ་ལའི་བླ་མའི་གཅེན་པོ་རྒྱ་ལོ་དོན་གྲུབ་མཆོག་དགོངས་པ་རྫོགས་པའི་ཁོང་གི་མཛད་རྗེས་སྐོར་ལ་བཅར་འདྲི་ཞུ་སྐབས། རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་བོད་རྒྱའི་འབྲེལ་ལམ་ཐོག་ལན་བཏབ་པའི་ནང་། བོད་འདི་ཀྲུང་གོའི་ཁ་བྲལ་ཐབས་མེད་པའི་ཆ་ཤས་ཤིག་ཡིན་པ་དང་། ཐའེ་ཝན་ནི་ཀྲུང་གོའི་ཁ་བྲལ་ཐབས་མེད་པའི་ཆ་ཤས་ཤིག་ཡིན་པ་ཡོངས་ཁྱབ་ཁས་ལེན་བྱ་དགོས་ཟེར་བའི་གནད་དོན་མུ་མཐུད་གླེང་ཡོད། བོད་ཀྱི་ལོ་རྒྱུས་ལ་འཁྱོག་བཤད་ནམ་ཡང་བྱ་ཐབས་མེད་པས་བདེན་པའི་ས་བོན་གང་ཡང་རྙེད་རྒྱུ་མེད་པ་དང་། ཐའེ་ཝན་གྱི་གནད་དོན་ནི་ཐའེ་ཝན་མི་མང་གིས་ཐག་གཅོད་བྱ་རྒྱུ་ལས་བོད་རྒྱའི་དཀའ་རྙོག་སེལ་བར་འབྲེལ་བ་གང་ཡང་ཆགས་ཀྱི་མེད། དོན་དམ་པའི་བོད་རྒྱའི་དཀའ་རྙོག་སེལ་ཆེད་གཉིས་ཕན་དབུ་མའི་ལམ་གྱི་སྲིད་བྱུས་ཡོངས་ཁྱབ་གསལ་བསྒྲགས་སྤེལ་ཟིན་པ་དང་། དོན་དངོས་དང་མི་མཐུན་པའི་སྔོན་འགྲོའི་ཆ་རྐྱེན་འདི་རིགས་ཁས་ལེན་ནམ་ཡང་བྱ་ཐབས་མེད་ལ། དེ་འདྲའི་ཆ་རྐྱེན་མུ་མཐུད་བསྟེན་ནས་བོད་རྒྱ་འབྲེལ་མོལ་ཐད་བར་ཆད་ཀྱིས་གཉིས་ཕན་གྱི་སྲིད་བྱུས་ལམ་ལྷོང་མ་བྱུང་ཚེ། དེའི་འགན་འཁྲི་ཡོངས་རྫོགས་རྒྱ་ནག་དམར་གཞུང་གིས་འཁུར་དགོས་པ་ནན་བརྗོད་བྱ་རྒྱུ་ཡིན། གཞན་ཡང་གནད་དོན་དེའི་སྐོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་ཐའེ་ཝན་སྐུ་ཚབ་དོན་གཅོད་འབའ་བ་སྐལ་བཟང་རྒྱལ་མཚན་ལགས་ཀྱིས། ཐའེ་ཝན་གཞུང་དང་བོད་གཞུང་གི་བར་གྱི་འབྲེལ་ལམ་དེ་ཆེ་རུ་འགྲོ་གི་ཡོད་པ་དང་ཕན་ཚུན་མཉམ་ལས་ཤུགས་ཆེ་རུ་འགྲོ་བསྡད་ཡོད་པ་དེ་ཁོ་ཚོ་གི་སྙན་ཐོ་ནང་ཡོད་བསྡད་པ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་གཅིག་ནས་ཕྱོགས་གཅིག་ནས་ཨ་རི་གི་གཞུང་གསར་པ་སླེབས། གཉིས་ནས་ཐའེ་ཝན་གྱི་གཞུང་གསར་པ་དེ་ནང་བཞིན་གྱི་དེ་འདྲ་གི་སྐབས་སུ་ལ་དེ་ནི་ཐའེ་ཝན་གཞུང་དང་བཙན་བྱོལ་བོད་གཞུང་བོད་མིའི་སྒྲིག་འཛུགས་གཞུང་གཉིས་ཀྱི་བར་ལ་ཡང་འགལ་ཟླ་བཟོ་ཡག་གི་ཨ་ནི་ཅིག་རིགས་ངན་དེ་འདྲ་ཅིག་གི་འོག་ལ་དེ་རིང་ཡང་བསྐྱར་དུ་ཁོང་ཚོ་གིས་ཅིག་ཐའེ་ཝན་དེ་ཡང་རྒྱ་ནག་གི་ཆ་ཤས་ཡིན་པ་ཁས་ལེན་བྱེད་དགོས་པ་དེ་གི་སྔོན་འགྲོའི་ཆ་རྐྱེན་དེ་བཏོན་ཡོང་པ་ཡིན་དུས། དེ་བཏོན་ཡག་གི་སྔོན་འགྲོའི་ཆ་རྐྱེན་དེ་ཚོ་གི་ཐོག་ལ་ག་རེ་མཚོན་དགོས་འདུག་ཞུས་པ་ཡིན་ན་རྒྱ་ནག་གཞུང་གིས་ཨ་ནི་བོད་ཀྱི་གནད་དོན་སེལ་ཡག་དེ་ལ་ལྷག་བསམ་རྣམ་དག་རྩ་བ་ཉིད་ནས་མེད་པ་དང་། དེ་ནང་བཞིན་གྱི་ཨ་ནི་ག་དུས་ཡིན་པ་ཡིན་ན་ཡང་ཨ་རི་གི་བོད་དོན་རྒྱབ་སྐྱོར་གྱི་ཁྲིམས་ཡིག་གི་ནང་ལ་ཨ་ནི་སྔོན་འགྲོ་གི་ཆ་རྐྱེན་རྩ་བ་ཉིད་ནས་མ་བཏོན་པའི་ཐོག་ལ་བོད་ཀྱི་གནད་དོན་སེལ་དགོས་དེ་སྲིད་ཇུས་ཆགས་ཡོད་པ་ཡིན་དུས་ཁོང་ཚོ་དེ་ལ་ཁ་གཏད་བཅག་སྟེ་ཨ་ནི་སྔོན་འགྲོ་གི་ཆ་རྐྱེན་བཏོན་བཞིན་པ། སྔོན་འགྲོའི་ཆ་རྐྱེན་བཏོན་སྟངས་དེ་ཡང་ཨ་རི་གཞུང་དང་བོད་མིའི་སྒྲིག་འཛུགས་གཞུང་གཉིས་བར་ལ་འགལ་ཟླ་བཟོ་ཡག་བོད་མིའི་སྒྲིག་འཛུགས་གཞུང་དང་ཐའེ་ཝན་གཞུང་གཉིས་བར་ལ་འགལ་ཟླ་བཟོ་ཡག་དེ་ནང་བཞིན་གྱི་ཨ་ནི་བོད་དོན་སེལ་ཡག་དང་དེ་ནང་བཞིན་གོང་ས་སྐྱབས་མགོན་ཆེན་པོ་མཆོག་བོད་ལ་ཅིག་ཉུང་མཐའ་ཡང་རྒྱ་ནག་ལ་ཕེབས་ཅིག་ལོག་ཕེབས་ཐུབ་ཡག་གི་ཨ་ནི་ཁོང་ཚོ་ལ་དེ་འདྲ་གི་ཨ་ནི་རེ་བ་བཅངས་ཏེ་ཡང་དེ་ལ་ཅིག་དེ་ལ་ལྷག་བསམ་རྣམ་དག་གི་ཅིག་ འགྲོ་ཡག་གི་རྩ་བ་ཉིད་ནས་སེམས་པ་མེད་པ་དེ་ཧ་ཅང་གསལ་པོ་འདྲ་པོ་ཆགས་ཀྱི་འདུག་དེ་ཡིན་དུས། དེ་བཞིན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ཀྱིས་ཀྱང་། དེ་ང་ཚོ་བོད་མི་ངོ་ཤེས་ནས་གོང་ས་མཆོག་དང་བོད་གཞུང་དང་བོད་མི་ངོ་ཤེས་དེ་ལ་ཁས་ལེན་བྱས་པ་དེ་འདྲ་རྩ་བ་ཉིད་བྱུང་མྱོང་མ་རེད། དེ་ཚོ་ཚང་མ་ལ་ང་ཚོ་ལོ་རྒྱུས་ཐོག་ལ་བོད་དེ་རང་བཙན་རྒྱལ་ཁབ་ཅིག་ཡིན་པ་དང་ཐའེ་ཝན་དེ་རྒྱ་ནག་ཁོངས་ལ་ཡིན་དང་མིན་དེ་ཐའེ་ཝན་དང་རྒྱ་ནག་གནས་སྟངས་ང་ཚོ་བོད་དང་འབྲེལ་བ་མེད་ཟེར་ནས་དེ་ཚོ་ཚང་མ་ཁས་ལེན་བྱས་ཡོད་མ་རེད། དེ་ཕན་ཚུན་བར་ལ་སྐད་ཆ་དེ་བཤད་བསྡད་པ་རེད་བ། དེ་བརྒྱུད་ནས་བོད་རྒྱ་ཞི་མོལ་ཐེངས་མང་པོ་ཅིག་འགྲོ་བསྡད་པ་རེད། དེ་ཡང་ག་རེ་ཟེར་བ་ཅིག་རྒྱ་ནག་གཞུང་ད་ལྟ་བཤད་བསྡད་པ་དེ་སྔོན་མ་ཅང་ཙེ་མིན་བཤད་ཚར་བ། བཤད་ཚར་བ་མ་ཚད་བཤད་བསྡད་པ་ཡིན་རུང་བོད་པའི་ངོས་ནས་ངོས་ལེན་མ་བྱས་ནས་ཞི་མོལ་དེ་མུ་མཐུད་དུ་འགྲོ་བསྡད་པ་དེ་འདྲའི་གནས་སྟངས་ཡིན་དུས་དེ་བཞིན་ད་ལྟ་སྐད་ཆ་དེ་ད་ག་ཙམ་ཅིག་གསར་འགོད་པ་ལ་འདྲ་ཆགས་པ་སྐད་ཆ་ཞིག་རེད་མ་གཏོགས་རྒྱ་ནག་གཞུང་གི་ཅིག་ཆབ་སྲིད་དང་ལངས་ཕྱོགས་ཅིག་ཡོད་པ་དང་སྲིད་ཇུས་ཅིག་ཡོད་པ་དེ་འདྲ་ཅིག་ཡོད་པ་ཅིག་ངས་མཐོང་གི་མི་འདུག་ཞུ་ཡ་ལགས་སོ། གཞི་རྩའི་སྤྱི་ལོ་1979ལོ་ནས་བཟུང་རྒྱ་ནག་གཞུང་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་དབར་སྐུའི་གཅེན་པོ་རྒྱ་ལོ་དོན་གྲུབ་བརྒྱུད་འབྲེལ་བ་མཐུད་ཐུབ་པ་བྱུང་ཞིང་། དེའི་རྗེས་ཕྱོགས་གཉིས་ཀྱི་དབར་འབྲེལ་མོལ་རིམ་པར་བྱུང་ཡོད་ན་ཡང་སྤྱི་ལོ་2010ནས་བཟུང་རྒྱ་ནག་གཞུང་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་ཁོང་གི་སྐུ་ཚབ་ཡང་ན་དམངས་གཙོའི་ལམ་ནས་འོས་འདེམས་བྱུང་བའི་བོད་མིའི་འགོ་ཁྲིད་དང་ལྷན་དུ་འབྲེལ་མོལ་མཚམས་བཅད་ཡོད། དེ་ལྟར་ནའང་སྔ་ལོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་གསར་འགོད་པའི་དྲི་བར་ལན་འདེབས་སྐབས་རྒྱ་ནག་གཞུང་དང་ལྷན་དུ་རྒྱབ་ཕྱོགས་ཀྱི་འབྲེལ་བ་ཡོད་སྐོར་གསུངས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་སྒྲོལ་མ་ནས་སྙན་སྒྲོན་ཞུ་གི་ཡོད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་དེབ་དྲི་མེད་པ་རྣམས་ཀྱི་མགྲིན་ཚབ་ཅེས་པའི་དུམ་བུ་ཞིག་ཕྱིར་བསྒྲགས་ཟིན་པར། རྒྱ་ནག་གཞུང་གིས་བོད་ཀྱི་རིག་གཞུང་རྩ་མེད་གཏོང་བྱོལ་བྱེད་བཞིན་སྐོར་བཀའ་སྩལ་བར། རྒྱ་ནག་གཞུང་གིས་བོད་མི་ཚོ་བདེ་སྐྱིད་ལྡན་པའི་ངང་འཚོ་བ་སྐྱེལ་བཞིན་ཡོད་པ་བརྗོད་ཡོད་པའི་སྐོར། གསར་འགོད་པ་བདེ་ཆེན་དབང་མོ་ལགས་ནས་སྙན་སྒྲོན་ཞུས་པ་ཞིག་གསན་རོགས་གནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་དེབ་གསར་པ་དྲིན་མེད་པ་རྣམས་ཀྱི་མགྲིན་ཚབ་པ་ཞེས་པའི་ནང་རྒྱ་ནག་གཞུང་གིས་བོད་ཀྱི་དཔལ་ཡོན་ནག་བསུབ་བཏང་བཞིན་ཡོད་སྐོར་བཀའ་སྩལ་བར། རྒྱ་ནག་གཞུང་གིས་དངོས་ཡོད་གནས་སྟངས་ཐོག་བོད་ནང་དུ་བོད་མི་རྣམས་བདེ་སྐྱིད་ལྡན་པའི་ངང་འཚོ་བ་རོལ་བཞིན་ཡོད་ཚུལ་གྱི་རྒྱུན་ལྡན་གྱི་འཁྱོག་བརྗོད་བསྐྱར་བཤད་བྱས་འདུག་དེ་ཡང་དེ་རིང་ཟླ་བ་3པའི་ཚེས་11རེས་གཟའ་མིག་དམར་ཉིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྗགས་རྩོམ་གནང་པའི་ཕྱག་དེབ་དྲིན་མེད་པ་རྣམས་ཀྱི་མགྲིན་ཚབ་པ་ཞེས་པ་འདོན་སྤེལ་གནང་གི་ཡོད་པ་དང་འབྲེལ། ཉེ་སྔོན་ཨ་རིའི་གསར་ཁང་། The Washington Post གིས་ཕྱག་དེབ་དེའི་སྙིང་དོན་དུམ་ཚན་ཞིག་འདོན་སྤེལ་ཞུས་པའི་ནང་། རྒྱ་ནག་གཞུང་གིས་བརྟན་ལྷིང་དང་མངའ་ཁུལ་བདག་དབང་ལ་བསྙད་དེ། བོད་ཀྱི་ཆོས་དང་རིག་གཞུང་མཚོན་པའི་བོད་མིའི་ངོ་བོ་གསལ་སྟོན་བྱེད་པར་ཉེན་ཁ་ངོས་འཛིན་གྱིས་བོད་ཀྱི་དཔལ་ཡོན་ནག་བསུབ་གཏོང་རྒྱུའི་འབད་བརྩོན་བྱེད་བཞིན་ཡོད་པ་བཀའ་སྩལ་བར། ཟླ་བ་འདིའི་ཚེས་10རེས་གཟའ་ཟླ་བའི་ཉིན་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་མའོ་ནིང་གིས་གསར་འགོད་གསལ་བསྒྲགས་སྟེང་བརྗོད་དོན་ལ། ཏཱ་ལའི་བླ་མ་ནི་ཡང་དག་པའི་ཆོས་ལུགས་ཀྱི་འགོ་ཁྲིད་ཅིག་མ་ཡིན་པར། ཆོས་ལུགས་ཀྱི་མིང་འོག་ནས་རྒྱ་ནག་ཁ་བྲལ་གཏོང་ཐབས་བྱེད་མཁན་གྱི་སྲིད་དོན་གྱི་སྐྱབས་བཅོལ་བ་ཞིག་ཡིན་ཞིང་། བོད་ཀྱི་གནད་དོན་ཐོག་རྒྱ་ནག་གི་ལངས་ཕྱོགས་འགྱུར་བ་མེད་ལ་གསལ་པོ་ཡིན་པས། ཏཱ་ལའི་བླ་མས་ག་རེ་བརྗོད་མིན་ལ་མ་ལྟོས་པར། བོད་ནང་དུ་དཔལ་འབྱོར་ཡར་རྒྱས་དང་བོད་མི་ཚོའི་འཕེལ་རྒྱས་དང་བདེ་སྐྱིད་ལ་ལོངས་སུ་སྤྱོད་བཞིན་ཡོད་པས། འབྲེལ་ཡོད་ནས་རྗེས་སུ་རྒྱ་ནག་ཁ་བྲལ་གཏོང་མཁན་དེའི་རིགས་ལ་སྐད་ཆ་བཤད་སའི་སྡིངས་ཆ་སྤྲོད་མི་ཉན་ཞེས་བརྗོད་འདུག་གནད་དོན་དེ་དང་འབྲེལ་ཏེ་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ནས་གསུངས་དོན་ལ། རྒྱ་ནག་གཞུང་གིས་དངོས་ཡོད་ཀྱི་གནས་སྟངས་ཐོག་ལ་ལྟ་དགོས་དེ་གལ་ཆེན་པོ་རེད་བསམ་གི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་རྒྱ་ཆེ་མི་མང་གི་མངོན་འདོད་སྒྲུབ་པའི་ཆེད་དུ་བོད་ནང་ལོགས་ལ་ད་ལྟ་དཀའ་ངལ་མྱོང་དང་མྱོང་བཞིན་པའི། དེ་སྔ་ལས་ལྷག་ཅིག་མྱོང་བཞིན་པའི་གནས་སྟངས་འདི་གཟིགས་པའི་ཐོག་ནས་ཨ་ནི་བོད་རྒྱའི་དཀའ་རྙོག་སེལ་དགོས་གལ་ཆེན་པོ་མཐོང་གི་ཅིག་གཟིགས་ཀྱི་ཡོད་རེད་དེ། ཡིན་ནའི་རྒྱ་ནག་གཞུང་ནས་དེ་ལ་ཁ་ཡ་བྱས་བྱས་དེ་བོད་ནང་ཡར་རྒྱས་གཏོང་གི་ཡོད་པ་དང་འཛུགས་སྐྲུན་བྱེད་ཀྱི་ཡོད་པ་དང་དེ་ཚོ་བལྟས་བྱས་བྱས་བོད་སྐྱིད་པོ་ཡོད་པ་དང་དེ་ཚོ་ཅིག་བདེན་པ་མ་ཡིན་པ་དེ་མིག་མཐོང་ལག་ཟིན་རེད། གསལ་པོ་མཐོང་ཐུབ་པ་ཞིག་རེད་ཅེས་ཞུ་ཡ་ཡིན། དེ་སོང་རྒྱ་ནག་གཞུང་ངོས་ནས་ད་ལྟ་བོད་ནང་ལ་བོད་མི་ཚོའི་གི་མངོན་འདོད་སྒྲུབ་དགོས་དེ་ཧ་ཅང་གལ་ཆེན་པོ་ཡིན་པ། དེ་མིན་པ་ཡིན་ན་རྒྱ་ནག་གི་ད་ལྟའི་ཆ་ནས་བདེ་འཇགས་དང་ག་རེའི་ཐོག་ནས་ཞུ་བ་ཡིན་ནའི་གི་དེ་ཏག་ཏག་བསྡད་ཀྱི་མེད་པ་དེ་རྒྱ་ནག་ལ་ཁེ་ཕན་མེད་པ་དེ་མངོན་གསལ་དོད་པོ་རེད་ཅེས་དེ་ཞུ་ཡ་ཡིན། རྩ་བའི་ཕྱོགས་ནས་བོད་རྒྱའི་དཀའ་རྙོག་དེ་ད་ལྟ་ཡིན་ནའི་ལྷག་བསྡད་ཡོད་རེད། མ་འོངས་པ་ལ་ནས་བོད་རྒྱའི་དཀའ་རྙོག་མ་སེལ་བར་དུ་བོད་ཀྱི་གནད་དོན་དེ་ཨ་ནི་བོད་མིའི་མངོན་འདོད་སྒྲུབ་དགོས་དོན་དག་ལ་སེལ་དགོས་དེ་གལ་ཆེན་པོ་ཡིན་པ་དེ་རྒྱ་ནག་གཞུང་ཤེས་དགོས་རེད་ཅེས་འདི་ཞུ་འདོད་བྱུང་སོང་། དྲིན་མེད་པ་རྣམས་ཀྱི་མགྲིན་ཚབ་པ། Voice for the Voiceless ཞེས་པའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་དེབ་དེ་འཛམ་གླིང་ནང་གྲགས་ཆེ་བའི་Harper Collins ཞེས་པའི་པར་སྐྲུན་ཁང་ནས་པར་སྐྲུན་ཞུས་པ་ཞིག་ཡིན་པ་རེད། ཕྱག་དེབ་དེའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་བར་བོད་རྒྱ་དཀའ་རྙོག་སེལ་རྒྱུར་སྐུ་ངལ་འཛེམས་མེད་ཀྱི་ཐོག་ནས་འབད་བརྩོན་ཡོད་རྒུ་རྩལ་སྤྲུགས་གནང་བའི་མཐུ་ནུས་ཀྱི་འབྱུང་རྩ་ནི་བོད་ནང་གི་བོད་མིའི་ཆོད་སེམས་དང་སྙིང་སྟོབས་ཡིན་པ་བཀའ་གནང་འདུག་ལ། ལོ་ངོ་བཅུ་ཕྲག་མང་པོ་སོང་ཟིན་པའི་རྗེས་སུའང་བོད་མིའི་སྙིང་སྟོབས་ཞུམ་པ་མེད་པར་གནས་ཡོད་པ་ནན་བརྗོད་གནང་ཡོད་པ་རེད་འདུག། རྩ་བའི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ལྗགས་རྩོམ་གནང་བའི་ཕྱག་དེབ་མང་པོ་ཡོད་པའི་ནང་ནས་དྲིན་མེད་པ་རྣམས་ཀྱི་མགྲིན་ཚབ་པ་ཞེས་པ་དེ་མགོན་པོ་མཆོག་གིས་ལྗགས་རྩོམ་གནང་བའི་མཛད་རྣམ་གསུམ་པ་རེད་ལ། དེ་འདོན་སྤེལ་གནང་རྒྱུ་ཡིན་པའི་གསལ་བསྒྲགས་ཐོག་མ་དེ་ནི་འདི་ལོའི་ཟླ་བ་དང་པོའི་ཚེས་24ཉིན་གནང་ཡོད་ཅིང་། ཕྱག་དེབ་དེ་ཉིད་རྒྱ་སྐད་དང་ཨོ་སི་ཀྲི་ལི་ཡ། ཁེ་ན་ཌ། འཇར་མ་ནི། ཨི་ཊ་ལི། ཧྥ་རན་སི། ཧོ་ལན། བྷ་ར་ཛིལ་བཅས་སྐད་རིགས་འདྲ་མིན་ནང་འདོན་སྤེལ་བྱེད་འཆར་འདུག་ལ། རྒྱ་སྐད་དུ་བསྒྱུར་བའི་ཕྱག་དེབ་དེ་དང་འབྲེལ་ཏེ་སྐུའི་གསུང་སྒྱུར་བ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱིས། རྣམ་དཔྱོད་ལྡན་པའི་རྒྱ་མི་རྣམས་ཀྱིས་ཀློག་ན་རྒྱ་བོད་ཀྱི་དཀའ་རྙོག་སེལ་བར་གོང་ས་མཆོག་ངོས་ནས་ཐབས་ལམ་ཡོངས་རྫོགས་གནང་ཡོད་པ་ཤེས་རྟོགས་བྱུང་ངེས་རེད་ཅེས་རླུང་འཕྲིན་ཁང་ལ་གསུངས་བྱུང་། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱོང་མུ་ནེ། གསུམ་བཅུའི་དུས་དྲན་ཉིན་ཨོ་གླིང་ས་གནས་མེ་རི་བིར་ནོང་གྲོང་སྡེའི་ལས་ཁུངས་ཀྱིས་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་བ་གསར་འགོད་པ་ཚེ་རིང་རྣམ་རྒྱལ་ལགས་ནས་སྙན་སྒྲོན་ཞུས་པ་ཞིག་གསན་རོགས་གནང་། བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཉིན་ཨོ་གླིང་ས་གནས་མེ་རི་བིར་ནོང་གྲོང་སྡེ་ལས་ཁུངས་ནས་བོད་མི་རྣམས་ལ་རྒྱབ་སྐྱོར་མཚོན་ཆེད་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་འདུག། དེ་ཡང་ཕྱི་ལོ་2025ཟླ་བ་3པའི་ཚེས་10ཉིན་བོད་མིའི་གནས་སྡོད་འཛམ་གླིང་ཡུལ་གྲུ་གང་སར་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ནས་རྒྱ་ནག་གཞུང་ལ་སྐད་འབོད་སོགས་རྣམ་པ་འདྲ་མིན་གྱི་སྒོ་ནས་ངོ་རྒོལ་གནང་ཡོད་པ་ལྟར། ཨོ་གླིང་གི་མངའ་སྡེ་ཝིག་ཏོ་རི་ཡའི་ས་གནས་མེ་རི་བིར་ནོང་གྲོང་སྡེ་ལས་ཁུངས་ནས་བོད་མི་རྣམས་ལ་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་མཚོན་ཆེད་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་འདུག་ཅིང་། རྒྱལ་དར་སྒྲེང་འཛུགས་ཀྱི་མཛད་སྒོའི་ཐོག་ཨོ་གླིང་གྲོས་ཚོགས་འཐུས་མི་ཟུར་པ་ཇེ་ནེད་རའིས་ལགས་དང་། མེ་རི་ཝོ་གྲོང་སྡེ་ལས་ཁུངས་ཀྱི་འཐུས་མི་ཟུར་པ་སའི་མོན་ཁྲོ་ཧྥོར་ཌི་ལགས་ལྷན་ཞུགས་ཀྱིས། བོད་མི་རྣམས་ནས་སེམས་ཤུགས་ཆག་མི་ཉན་པ་དང་། བོད་མི་ཡོངས་རྫོགས་རྡོག་རྩ་གཅིག་སྒྲིལ་གྱིས་འབད་རྩོལ་བྱས་ན་འཛམ་གླིང་ཁྱོན་ཡོངས་སུ་བོད་ཀྱི་རྒྱལ་དར་སྒྲེང་འཛུགས་ཐུབ་པའི་རེ་བ་ཡོད་སྐོར་གསུངས་འདུག། གཞན་ཡང་མཛད་སྒོའི་ཐོག་ཨོ་གླིང་བོད་དོན་ལྷན་ཚོགས་ཀྱི་བསྟན་འཛིན་བློ་བཟང་ལགས་དང་། ཝིག་ཏོ་རི་ཡ་བོད་རིགས་མཐུན་ཚོགས་ཀྱི་རྒྱུན་ལས། དང་བླངས་བོད་དོན་ཞུ་གཏུག་ལས་འགུལ་གྱི་ཚོགས་མི། ས་གནས་བོད་མི་སོགས་མཉམ་ཞུགས་གནང་འདུག། ཝིག་ཏོ་རི་ཡ་བོད་རིགས་མཐུན་ཚོགས་ཀྱི་ཚོགས་གཞོན་ཆོས་གྲགས་ལགས་ཀྱིས་གསུངས་དོན་ལ། ད་ཨོ་སི་ཀྲི་ལི་ཡ་རྒྱལ་ཡོངས་ནང་ལ་ཡ་ཨ་ནི་གྲོང་སྡེ་ལས་ཁུངས་གཅིག་ནང་ལ་ཡ་གསུམ་བཅུའི་དུས་དྲན་སྒང་ལ་ཡ་རྒྱལ་དར་སྒྲེང་འབུལ་བྱེད་ཡ་དེ་ཨ་ནི་ཐེངས་དང་པོ་ཆགས་ཀྱི་ཡོད་རེད། ཨ་ནི་འདི་ལ་ཡ་ཨ་ནི་གཙོ་ཆེ་བ་དེ་ཨ་ནི་ཨོ་སི་ཀྲི་ལི་ཡ་བོད་དོན་ལྷན་ཁང་གི་རྒྱུན་ལས་ངོས་ནས་ཤུགས་རྒྱག་པ་དང་། ཨ་ནི་དེ་ལ་ཝིག་ཏོ་རི་ཡ་མེལ་བོན་བོད་རིགས་སྤྱི་མཐུན་ཚོགས་པ་ངོས་ནས་ཨ་ནི་ང་ཚོ་གི་འབོད་སྐུལ་ལན་མང་ཞུས་རྗེས་ཨ་ནི་མཐའ་མ་དེ་ལ་ཡ་ཨ་ནི་ང་ཚོ་མེ་རི་བྷར་ནོ་ཁའུན་སིལ་དེ་ལ་ཡ་ཨ་ནི་ང་ཚོ་གསུམ་བཅུའི་དུས་དྲན་ལ་ཡ་ཨ་ནི་རྒྱལ་དར་སྒྲེང་འབུལ་བྱེད་ཡ་དེ་ཨ་ནི་འདུག་སྒེར་གྱི་ངོས་ནས་གྲུབ་པ་ཞིག་ཡིན། འོ་དེ་ཞུ་ཡ་ཡིན། ཉིན་རྒྱབ་ལས་འགུལ་བ་རྣམས་རྒྱ་ནག་གཞུང་ཚབ་ཁང་མདུན་དུ་ལག་ཏུ་ཕྲེང་བ་སོགས་བསྣམས་ཏེ་རྒྱ་ནག་གཞུང་གི་དྲག་གནོན་ཅན་གྱི་སྲིད་བྱུས་ལ་ངོ་རྒོལ་དང་། བོད་ནང་རང་དབང་དགོས་པའི་འབོད་ཚིག་སྒྲོག་བཞིན་སྐད་འབོད་དང་རྔམ་སྟོན་ཁྲོམ་སྐོར་གནང་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་རིང་རྣམ་རྒྱལ་ནས་ཡིན། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་གསན་བཞིན་པ་རེད། ཐེངས་འདིའི་ལས་རིམ་དང་གསར་འགྱུར་ཁག་མུ་མཐུད་ནས་སྙན་སྒྲོན་ཞུ་ཡི་ཡིན། ཨི་རན་དང་རྒྱ་ནག་ཨུ་རུ་སུ་བཅས་ཀྱི་དམག་གྲུ་ཚོས་ཟླ་འདིའི་གཟའ་ཟླ་བར་ཨོ་མན་མཚོ་ཁུག་ནང་ལོ་འཁོར་མཉམ་འབྲེལ་དམག་སྦྱོང་འགོ་བཙུགས་པ་དང་། དེ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ཡིས་ནུབ་ཕྱོགས་མཐུན་ཚོགས་ཉམས་ཉེས་སུ་གཏོང་བཞིན་པའི་སྐབས་འདིར་ཁོང་ཚོའི་དམག་དོན་འབྲེལ་བ་མངོན་གསལ་དོད་པོ་བྱས་ཡོད་པ་CNNགསར་ཁང་གིས་གནས་ཚུལ་བཀོད་འདུག། ཨི་རན་གྱི་ཆ་བྷར་གྲུ་ཁའི་ཉེ་འཁྲིས་སུ་འཚོགས་བཞིན་པའི་ས་རྒྱུད་བདེ་འཇགས་2025Security Belt2025ཞེས་པའི་དམག་སྦྱོང་དེ་ནི། རྒྱ་ནག་གི་གཞུང་འབྲེལ་བརྒྱུད་ལམ་ལྟར་ན། ཨི་རན་དང་རྒྱ་ནག་ཨུ་རུ་སུ་གསུམ་གྱིས་ཕྱི་ལོ་2019ལོ་ནས་བཟུང་བྱས་པའི་མཉམ་འབྲེལ་མཚོ་དམག་སྦྱོང་བརྡར་ཐེངས་ལྔ་པ་དེ་ཡིན། དབྱེ་ཞིབ་པ་ཚོས། དམག་སྦྱོང་དེ་ནི་ཨ་རིའི་ཤུགས་རྐྱེན་ལ་ཁ་གཏད་དང་། ནུབ་ཕྱོགས་ཀྱིས་སྣེ་ཁྲིད་པའི་འཛམ་གླིང་སྤྱི་འགྲོས་ལ་གདོང་ལེན་བྱ་རྒྱུར་སྲིད་དབང་སྒེར་གཅོད་རིང་ལུགས་པའི་རྒྱལ་ཁབ་གསུམ་པོ་མཉམ་འབྲེལ་གོང་འཕེལ་གྱི་རྣམ་པ་ཞིག་ཏུ་ལྟ་གི་ཡོད་པ་རེད་འདུག། ཕྱི་ཟླ་3པའི་ཚེས་10ཉིན་དབྱིན་ཇིའི་ཕྱི་སྲིད་བློན་ཆེན་ཌེ་བིད་ལ་མི་ལགས་ནས། རྒྱ་ནག་གཞུང་གིས་ལྷོ་རྒྱ་ནག་རྒྱ་མཚོའི་ནང་ལས་དོན་འདྲ་མིན་སྤེལ་བཞིན་པ་ནི་ཉེན་ཁ་དང་བློ་འཚབ་སྐྱེ་གཞི་ཞིག་ཆགས་ཡོད་སྐོར། ཁོང་གིས་སྤྱི་ཚོགས་དྲ་ལམ་Xསྟེང་སྤེལ་བ་རྒྱལ་སྤྱིའི་གསར་ལམ་ཁང་དུ་གླེང་སློང་གནང་གི་ཡོད་པ་དང་། ཕྱི་སྲིད་བློན་ཆེན་ཁོང་གིས་ང་ཚོ་རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོའི་ནང་ལས་དོན་སྤེལ་བཞིན་པ་དང་། ལྷག་པར་ཉེན་ཁ་ཅན་དང་བརྟན་ལྷིང་མེད་པར་བཟོ་གཞིར་གྱུར་བའི་བྱ་སྤྱོད་ལ་བློ་འཚབ་ཡོད་ལ། དབྱིན་ཇི་དང་འཛམ་གླིང་གི་དཔལ་འབྱོར་དེ་བཞིན་མཚོ་ལམ་ལ་བརྟེན་ནས་ཡོད་པས། ལྷོ་རྒྱ་ནག་རྒྱ་མཚོའི་བདེ་འཇགས་དང་ཉེན་སྲུང་ནི་གལ་ཆེན་པོ་གྱུར་ཡོད་པ་བཀོད་འདུག། འདས་པའི་ལོ་ཤས་ནས་བཟུང་རྒྱ་ནག་གཞུང་གིས་འཛམ་གླིང་གི་ཚོང་ལས་འགྲུལ་ལམ་གྱི་གལ་གནད་དུ་འཁེལ་བའི་ལྷོ་རྒྱ་ནག་རྒྱ་མཚོ་བདག་དབང་རྒྱ་ནག་ལ་ཡོད་སྐོར་བརྗོད་ནས། ཁྱིམ་མཚེས་རྒྱལ་ཁབ་ཁག་ལ་སུན་གཙེར་དང་བཙན་ཤེད་བཀོལ་བཞིན་པའི་གནས་ཚུལ་རིམ་པར་སླེབས་ཡོད་པ་རེད་ལ། ལྷག་པར་དུ་ཧྥི་ལི་པིན་རྒྱལ་ཁབ་ལ་རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོའི་བདག་དབང་དང་འབྲེལ་དཀའ་ཁག་བཟོ་བཞིན་པ་ལྟར། དབྱིན་ཇིའི་ཕྱི་སྲིད་བློན་ཆེན་ཌེ་བིད་ལ་མི་ལགས་ནས་དེ་འབྲེལ་གྱི་བརྙན་ཐུང་ཞིག་སྤེལ་བཞིན་པའི་ནང་། ཧྥི་ལི་པིན་ནི་རྒྱ་ནག་གི་བྱ་སྤྱོད་དེའི་གདོང་ལེན་དང་། རྒྱ་ནག་གི་བྱ་སྤྱོད་དེ་དག་གིས་ལྷོ་རྒྱ་ནག་རྒྱ་མཚོའི་ཚོང་ལས་འགྲུལ་བཞུད་རང་དབང་དང་། རྒྱལ་སྤྱིའི་ཁྲིམས་ལུགས་ལ་ཡང་ཡང་དཀའ་ངལ་འཕྲད་བཞིན་ཡོད་སྐོར་སོགས་འགྲེལ་བརྗོད་བྱས་འདུག། འདས་པའི་ལོ་ངོ་བཅུ་ཕྲག་འགའ་ཤས་རིང་བཙན་བྱོལ་བོད་མི་200000་ལྷག་འཛམ་གླིང་ས་ཕྱོགས་གང་སར་གནས་སྤོས་དང་། ལྷག་པར་དུ་རྒྱ་བལ་འབྲུག་གསུམ་གཙོས་ས་གནས་ཁག་མང་དག་ཅིག་ནས་བོད་མི་མང་པོ་ཨ་རིའི་ནང་གནས་སྤོས་དང་འབྲེལ། བོད་མི་མང་དག་ཅིག་གིས་ཨ་རིའི་ནང་འཚོ་གནས་དང་ཁོར་ཡུག་སོགས་ལ་གདོང་ལེན་དང་། བྱང་ཨ་རིའི་ནང་གནས་སྤོས་བྱས་པའི་བོད་མི་ཚོའི་ཁྲོད་ཚོང་ལས་དང་རིག་གཞུང་བྱེད་སྒོ་གཙོས་ལས་རིགས་འདྲ་མིན་ནང་མཉམ་ཞུགས་ཀྱིས་རང་གི་འཚོ་རྟེན་ཆེད་འབད་བཞིན་པ་ལྟར། བོད་མི་དེ་དག་གི་ཁྲོད་ནས་ངག་དབང་ཐོགས་མེད་ལགས་ལ་མཚོན་ན། ཕྱི་ལོ་2005་ལོའི་རང་ལོ་13་ཡིན་སྐབས་ནས་རང་གི་མ་འོངས་འཚོ་གནས་ཡག་པོ་ཞིག་གི་ཆེད་བྱང་ཨ་རིའི་ནང་རང་གི་མི་ཚེའི་གོ་སྐབས་ཆེད་འགྲུལ་བཞུད་འགོ་འཛུགས་དང་། དཀའ་ཁག་མང་པོ་གདོང་གིས་བསུ་བཞིན་འབད་བརྩོན་དང་། ཨ་རིའི་མི་ནི་སོ་ཊར་ས་ཁང་ཚོང་ལས་ཀྱི་ལམ་ཁར་ཞུགས་ཡོད་པ་བཞིན། ཐེངས་འདིའི་བགྲོ་གླེང་ལས་རིམ་ནང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་གཞོན་པ་བཀྲ་ཤིས་དབང་ཕྱུག་ལགས་དང་ལྷན། ཁོང་གི་མི་ཚེའི་འགྲུལ་བཞུད་སྐོར་ལ་གླེང་མོལ་ཞུས་པ་ཞིག་གསན་རོགས་གནང་། རྒྱ་ཆེའི་རླུང་འཕྲིན་གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ད་ལྟ་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གནད་དོན་གླེང་མོལ་གྱི་ལས་རིམ་སྙན་སྒྲོན་ཞུ་རྒྱུའི་དུས་ཚོད་འདི་ཡིན། ང་ལས་རིམ་འདི་གཙོ་སྐྱོང་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དེ་རིང་གི་ལས་རིམ་འདིའི་ཐོག་ལ་ཡ། ད་གནད་དོན་ཅི་རིགས་ཀྱི་ཐོག་ལ་བཀའ་མོལ་ཞུ་གི་ཡོད་པའི་ནང་ནས། དེ་རིང་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་དེང་སང་བོད་ཕྱི་ཕྱོགས་སུ་ཡོད་པའི་ད་བོད་པ་100000་ལྷག་ཅིག་ད་རྒྱ་གར་བལ་ཡུལ་ད་ག་ནང་བཞིན་ཕྱི་རྒྱལ་ཡུལ་གྲུ་ཁག་མང་པོ་ཞིག་ནང་གྱར་བསྡད་ཡོད་རེད། ད་དེ་རིང་ང་ཚོའི་ལས་རིམ་འདིའི་ཐོག་ལ་ཡ་བོད་པའི་སྤྱི་ཚོགས་ནང་ལོགས་ནས་ད་ཅིག་གཟེངས་སུ་ཐོན་པའི་ཕྱག་ལས་གནང་མཁན་སྒྱུ་རྩལ་བ་རེད། ད་ག་ནང་བཞིན་གྱི་ད་འཚོ་བའི་རྟེན་གཞི་གི་ཐོག་ལ་ཆ་བཞག་པ་ཡིན་ན་ཆེད་ལས་ད་རིག་གནས་མང་པོའི་ཐོག་ལ་ཡ་ཕྱག་ལས་གནང་མཁན་མང་པོ་ཡོད་རེད། དེ་རིང་ང་ཚོའི་ལས་རིམ་འདི་ཐོག་ལ་ཡ་ད་ཨ་མི་རི་ཀའི་ནང་ལ་ད་བོད་པ་200000་ལྷག་ཅིག་བརྒལ་འགྲོ་གི་འདུག་ཟེར་བྱས། ད་ད་ལྟ་གྲངས་ཀ་དེ་ཞེ་པོ་ཅིག་ཉིན་རེ་ཉིན་རེ་འཕར་འགྲོ་བའི་གནས་བབ་ཅིག་དང་། ཨ་ནི་ཨ་རིའི་སྤྱི་ཚོགས་ནང་ཆ་བཞག་པ་ཡིན་ན་ཨ་རིའི་ནང་ལོགས་ལ་ཡ་ད་ནིའུ་ཡོག་དང་ཁ་ལི་ཧྥོར་ནི་ཡ་རེད། མི་ནི་སོ་ཊ་རེད། ད་ཤི་ཀ་གོ་ལ་སོགས་པའི་གི་ས་ཚིགས་ཆེ་ཁག་ནང་ལོགས་ལ་ཡ་བོད་པ་མང་བ་གནས་བསྡད་ཡ་གི་འདུག་ཆགས་འགྲོ་གི་ཡོད་རེད། ཨ་ནི་བོད་པ་ཚོས་གི་སྤྱིར་བཏང་ཨ་རིའི་ནང་ལ་ཡ་དེ་ཕེབས་ཡག་འགོ་བཙུགས་ནས་སྤྱིར་བཏང་ལོ་ངོ་རེ་བྱས་པ་ཡིན་ན་ད་ལོ་ངོ་30་ཙམ་འགྲོ་གི་ཡོད་རེད། དེ་ཡིན་པ་ཡིན་ནའི་ད་བོད་པའི་གནས་བབ་དེ་ཚོ་ཧ་ལས་པའི་ཅིག་དོ་སྣང་བྱེད་དགོས་ཡག་དང་། ཅིག་མི་ཉུང་ཉུང་ལ་དཔག་པའི་གི་ཡང་ལས་རིགས་ཀྱི་ནང་ལོགས་ལ་ཕར་ཞུགས་འགྲོ་ཡག་ལ་ཡ་ཆ་བཞག་པ་ཡིན་ན་ལས་རིགས་སྣ་ཚོགས་ནང་ལོགས་ལ་ཡ་སྒྱུ་རྩལ་བ་ཡོང་གི་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ཚོང་དང་འབྲེལ་བ་ཡོད་པ་ཡོང་གི་ཡོད་རེད། རིག་གནས་དང་འབྲེལ་བ་ཡོད་པ་ཡོང་གི་ཡོད་རེད། ཨ་ནི་ལས་དོན་ཅི་རིགས་ཐོག་ལ་ཡ་ཞུགས་བསྡད་མཁན་མང་པོ་ཅིག་ཡོད་རེད། དེ་རིང་ང་ཚོའི་ལས་རིམ་འདིའི་ཐོག་ལ་ཡ་ཨ་ནི་གློག་བརྙན་འཁྲབ་སྟོན་པ་དང་འཁྲབ་སྟོན་པ། འཁྲབ་གཞུང་གི་འདོན་ཆ་ག་རེ་ཡིན་པ་ཡིན་ནའི་ད་འཁྲབ་གཞུང་ནང་ལ་ཡ་ཞུགས་བྱས་ཕྱག་ལས་གནང་མཁན་རེད། ད་ག་ནང་བཞིན་ཁང་བཟོའི་ཐོག་ལ་ཕྱག་ལས་གནང་མཁན་གཅིག་ལྕོགས་གནང་བཞིན་པ་ད་ལྟ་ཨ་རིའི་མི་ནི་སོ་ཊ་ནང་ལ་བཞུགས་གདན་འཇགས་པ་ངག་དབང་ཐོགས་མེད་ལགས་གདན་འདྲེན་ཞུས་ཡོད། ངག་དབང་ཐོགས་མེད་ལགས་ཀྱིས་ད་ལོ་རྒྱུས་ཐོག་ནས་ཁོ་རང་མི་ཚེ་གཅིག་གི་ད་བརྒྱུད་རིམ་གྱི་ཐོག་ནས་ཨ་ནི་ཕྱག་ལས་དཔེར་ན་ད་ལྟ་ངག་དབང་ཐོགས་མེད་ལགས་ཆ་བཞག་པ་ཡིན་ན་གློག་བརྙན་དང་ཡང་མིན་ན་ཅིག་འདོན་ཆ་འཁྲབ་སྟོན་དེ་འདྲ་གནང་གི་འདུག་ད་ག་ནང་བཞིན་ད་ཁང་ཚོང་སྐྱོན་ཡག་གིས་མཚོན་པའི་ཅིག་སྤྱི་ཚོགས་ནང་ལོགས་ལ་ཡ་འཚོ་རྟེན་དང་ཨ་ནི་སྤྱི་ཚོགས་ལ་ཡ་ཞབས་ཞུའི་གི་ངོ་བོའི་གི་ལས་དོན་དེ་འདྲ་ཅིག་གནང་བཞུགས་ཤག་དེ་དང་འབྲེལ་བྱས་ཁོ་རང་མཉམ་དུ་བཀའ་མོལ་ཞུ་གི་ཡིན། ངག་དབང་ཐོགས་མེད་ལགས་དེ་རིང་ང་ཚོ་ལས་རིམ་ཐོག་ཕེབས་པ་འཚམས་འདྲི་ཞུ་ཡ་དང་། ཨ་ནི་ངག་དབང་ལགས་ད་ལྟ་འདི་ཅིག་གསུངས་དང་། དང་པོ་དེ་ཁྱེད་རང་གིས་ཨ་རི་ནང་ཚུར་ཕེབས་བྱས་ད་འདི་བ་ཨ་རི་ནང་ལོགས་ལ་ཡ་ད་སྤྱིར་བཏང་ལོ་མང་པོ་ཞེ་དྲག་འགྲོ་གི་ཡོད་མ་རེད། ཡིན་པ་ཡིན་ནའི་སོ་སོ་སོའི་གི་ཅིག་འཚོ་བའི་མདུན་སྐྱོད་རེད། སོ་སོའི་དོ་སྣང་དང་དབྱིངས་ལ་ཡ་གཞི་བཅོལ་བྱས་ད་འཁྲབ་སྟོན་གནང་ཡག་ལ་སོགས་པ་དེ་འདྲས་གནང་གི་ཡོད་རེད་བ། དང་པོ་དེ་དེ་འདྲས་གནང་ཡག་གི་བསམ་བློ་འདྲ་པོ་ཅིག་ག་འདྲས་འཁོར་གནང་སོང་། འདི་ད་ཨ་རི་ནང་ཡིན་ན་གོ་སྐབས་ཀྱི་ལུང་པ་རེད་ཅེས་ཟེར་གི་ཡོད་རེད་དེ། ཡིན་པ་ཡིན་ནའི་གོ་སྐབས་དེ་ལེན་ཐུབ་མ་ཐུབ་ཁོ་གནས་ཚུལ་ཅིག་རེད་བ། བྱེད་དུས་ཙམ་པ་ཁྱེད་རང་གིས་དེ་གོ་སྐབས་དེ་ག་འདྲས་བཞེས་གནང་བ་ལོ། ལགས་སོ་ལགས་སོ། ཐོག་མ་དེ་ལ་ཡ་ཨེ་ཤེ་ཡ་རང་དབང་རླུང་འཕྲིན་དེ་ལ་ཡ་ཉན་མཁན་ཚང་མ། ས་ཆ་གང་སར་ཡོད་པའི་བོད་རིགས་སྤུན་ཟླ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ད་རིང་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ནས་ང་ལ་དེ་གོ་སྐབས་སྤྲད་པ་དེར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་སྤྱིར་བཏང་རེད། ད་གཙོ་བོ་ར་གཅིག་ངས་ཀྱི་ག་རེ་རེད་བསམ་གྱི་འདུག་ཟེར་ན། ང་རང་གཤིས་ཀ་འདྲ་བོ་ཞིག་རེད་བསམ་གྱི་འདུག་རེད་བ། ང་རང་གཤིས་ཀ་འདྲ་བོ་དེ་ག་རེ་ག་འདྲ་འདྲ་བོ་ཞིག་ཡོད་རེད་ཟེར་ན། གཅིག་མི་གཞན་པའི་གི་མི་མང་ཆེ་གི་མི་ཚེ་སྐྱེལ་སྟངས་འདྲ་བོ་ཞིག་སྐྱེལ་བ་ཡིན་ན། ཨ་ཙི་ད་དེ་ཡང་ཅིག་ཡག་པོ་ད་འདུག་སྟེ། ཡིན་ན་ཡང་ཡང་མི་ཚེ་སྐྱེལ་སྟངས་ཅིག་མ་འདྲ་བ་རེ་ཅིག་སྐྱེལ་ཐུབ་པ་ཡིན་ན་རེད། སོ་སོ་གི་མི་ཚེ་འདིའི་ནང་ལ་ཡ་ཅིག་ཧ་མ་གོ་ཡ་མང་པོ་ཅིག་ཧ་གོ་ཐུབ་པ་ཡིན་ན། ཡང་དེ་ལ་ཡ་མི་ཚེ་ལ་སྙིང་པོ་དེ་ཏོག་ཙམ་ཅིག་གཏིང་ཟབ་པ་འདུག་ཨ་བསམ་བསམ་ཅིག་ཆུང་ཆུང་སྐབས་སུ་ནས་མཐོང་མྱོང་། འདི་ནས་ཡང་ཆོབ་ར་ཞིག་ཡས་རེད། ང་ཆུང་ཆུང་སྐབས་སུ་ནས་ཅིག་བསམ་བློ་གཏིང་ཟབ་པོ་ར་བ་ཞིག་བཏང་མཁན་རེ་ཅིག་ཡོད་རེད། རྒྱ་གར་ལ་ཡང་ད་ལྟ་བོད་ཁྱིམ་ནང་ལ་ཡོད་དུས་སྤུ་གུ་རོགས་པ་དེ་ཚོས་ཆོབ་ལངས་བྱས། ད་ཁྱེད་རང་སྤོ་རྒན་གོག་ནང་བཞིན་རེད་ཟེར་བསམ་བློ་མང་པོ་བཏང་གི་འདུག་ལབ་ཀྱི་རེད་རོ། དེ་འདྲའི་འདྲ་བོ་ཅིག་ད་བསམ་བློ་བཏང་མཁན་གྱི་མི་ཅིག་ཆགས་ཡོང་དུས་ཙམ་པ། དེ་ནས་ཨ་ནི་ཅིག་ཕྱི་ལོགས་ཀྱི་སྤྱི་ཚོགས་ནང་ལོགས་ལ་ལས་ཀ་འདྲ་མི་འདྲ་དེ་ཚོའི་མིག་ནང་ལོགས་མཐོང་ཡོང་ཡ་འདྲ་བོ་དང་། དེ་ལ་ཡ་དབྱིངས་ཞུགས་ཡ་འདྲ་བོ་དང་དེ་འདྲའི་འདྲ་བོ་ཅིག་སླེབས་རེད་བསམ་གྱི་འདུག་རོ། དེ་ནས་ང་ལྟད་མོ་འཁྲབ་ཡ་དང་འཁྲབ་སྟོན་ལ་ད་སྔོན་མ་ཆུང་ཆུང་སྐབས་སུ་ནས་དགའ་གི་ཡོད། བོད་ནས་ཡིན་དུས་ཡིན་ནའི་རེད། བོད་ཁྱིམ་ལ་ཡོད་དུས་ཡིན་ནའི་རེད། དེ་ནས་ཆུང་ཆུང་སྐབས་སུ་ཨ་རི་ལ་སླེབས་དུས་ཡིན་ནའི་རེད། ཅིག་གཞས་བཏང་ཡ་བཟོ་འདྲ་ཅིག་གཞས་འཁྲབ་ཡ་བཟོ་འདྲ་ཅིག་དེ་ནས་ག་ཟེར་རེད། ང་ཚོ་གི་གློག་བརྙན་ནང་ལོགས་ལ་གློག་བརྙན་ལྟ་བ་ཙམ་མ་ཟད་པའི་གི་གློག་བརྙན་འཁྲབ་མཁན་དེ་ཚོ་གིས་ཨོ་རྣམ་འགྱུར་དེ་སྐྱོན་འདུག་བ། དེ་ཡིད་ཆེས་པོ་ཞུ་འདུག་བ་ཟེར་དེ་འདྲའི་གི་ཨ་ནི་བསམ་བློ་རེ་ཅིག་ཞུ་སླེབས་མྱོང་། དེ་ནས་དེའི་རྗེས་ལ་ཡ་ཨ་ནི་ང་རང་དེ་ག་ཟེར་རེད། སྤྱིར་བཏང་ཨ་རི་ལ་ཡ་ལོ་13་14་དེ་འདྲའི་སྐབས་སུ་སླེབས་པ་རེད། དེ་ནིའུ་ཡོག་ལ་སླེབས་བྱས་ཨ་ནི་ད་ཧའི་སི་ཀུལ་ཟེར་བ་རེད་བ། ཧའི་སི་ཀུལ་ལ་འགྲོ་བའི་སྐབས་སུ་ལ་ཡ་ང་ཚོ་དཀའ་ངལ་ཤུགས་ཆེན་པོ་ཡོད་རེད། དཀའ་ངལ་ག་རེ་ཡོད་རེད་ཟེར་ན། དཀའ་ངལ་གཅིག་དེ་ང་ཚོ་བོད་ནས་ཡོང་མཁན་ཡིན་ཙང་རྒྱ་གར་ལ་སླེབས་དུས་ཙམ་པ་སློབ་སྦྱོང་དེ་ལ་ཡ་རྗེས་ལུས་ག་ལ་གང་འཚམ་ཐེབས་ཡོད་རེད། དེ་མ་ཚད་པ་ལ་ཡ་ད་ཡང་ལོ་13་14་ལ་རྒྱལ་ཁབ་གསར་པ་ཞིག་ལ་སླེབས་ཡོང་དུས་ཙམ་པ་ཨིན་ཇི་དེ་སྐད་དེ་མ་ཤེས་པ་བྱས་རྗེས་མ་ཟིན་པ་བྱས་དཀའ་ངལ་ཞུ་ཡོད་རེད། དེ་ཡིན་དུས་ང་ཧའི་སི་ཀུལ་འགྲོ་བའི་སྐབས་སུ་ལ་ཡ་དང་པོ་ལོ་གཉིས་གསུམ་ཞིག་ད་ཨིན་ཇི་རྗེས་ཟིན་ཡ་དང་སློབ་སྦྱོང་རྗེས་ཟིན་ཡ་ལ་དཀའ་ལས་རྐྱང་རྐྱང་རྒྱག་ནས་དེ་འདྲའི་འདྲ་པོ་ཞིག་ལྷག་སོང་། ཕྱི་ལོགས་ལ་ཡ་སློབ་གྲྭའི་ཕྱི་ལོགས་ལ་ཡ་ཅིག་ག་རེ་ཟེར་དགོས་རེད། ཚོགས་པ་ཁག་དང་ཨ་ནི་ལས་ཀ་གཞན་པ་དེ་འདྲའི་སྒང་ལ་དོ་སྣང་སྤྲད་ཡ་རག་མ་སོང་། འཛིན་གྲྭ་ག་ཚོད་འཛུལ་བ་རེད། དེ་དུས་འཛིན་གྲྭ་དང་པོ་དེ་ཨ་རི་ནང་ལ་ཡ་འཛིན་གྲྭ་འཛུལ་ཡས་འབྱོར་བ་དེ། ལགས་སོ། ཨ་རི་དང་པོ་སླེབས་པ་དང་ང་ལོ་13་14་ཅིག་ཡིན་དུས་ཙམ་པ་ཁོང་ཚོ་གིས་འཛིན་གྲྭ་བརྒྱད་པ་ལ་འགྲོ་དགོས་འདུག་ཟེར་རེད། ལགས་སོ། སྤྱིར་བཏང་ང་བོད་ཁྱིམ་ནས་ཡོང་དུས་འཛིན་གྲྭ་ལྔ་པ་མ་གཏོགས་ཐོན་ཡོད་མ་རེད། ལགས་རེད། ཨ་ནི་འཛིན་གྲྭ་བརྒྱད་པ་འགྲོ་དུས་ཨ་རི་གི་སློབ་གྲྭ་གི་ལོ་གཅིག་གི་ལོ་མཇུག་འདྲ་པོ་ཆགས་བསྡད་འདུག་དེ་ཡིན་དུས་འཛིན་གྲྭ་བརྒྱད་པ་ལ་ཟླ་བ་གཅིག་གཉིས་ཅིག་མ་གཏོགས་འགྲོ་ཡ་རག་མ་སོང་། དེ་ནས་ལམ་སང་འཛིན་གྲྭ་དགུ་པ་བཏང་སོང་། རེད། གོ་སྐབས་ཞེ་པོ་ཤོར་བ། རེད་རེད་རེད། ད་ཅི་པ་ར་ལ་ཡ་གོ་སྐབས་ཨོ་ཤུགས་ཆེན་པོ་ཅིག་ཤོར་ཡོད་རེད་དེ། ཡིན་ན་ཡང་ང་ཚོ་ད་ལམ་འགྲོ་རྒྱུག་ཡ་ཞིག་ལ་ཡ་དེ་དུས་ཡང་ནིའུ་ཡོག་ལ་ཡ་ག་རེ་ཟེར་International High School ཟེར་མཁན་ཅིག་ད་རྒྱལ་སྤྱིའི་གི་ཧའི་སི་ཀུལ་ཟེར་མཁན་དེ་འདྲའི་རུ་ཞིག་བཙུགས་རེད། ད་དེ་ཁོང་ཚོ་དེ་བཙུགས་བྱས་དེའི་ནང་ལ་ཆ་རྐྱེན་ག་རེ་ཡོད་རེད་ཟེར་ན། སློབ་གྲྭ་ཕྲུ་གུ་ཚང་མ་ལོ་ཨ་རི་ལ་སླེབས་ནས་ལོ་4་ལས་ཉུང་བ་འགྲོ་རྒྱུ་མ་གཏོགས་ལོ་4་ལས་མང་འགྲོ་རྒྱུ་དེ་ཚོ་ཚུད་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་དགེ་རྒན་ཁོང་ཚོ་དགེ་རྒན་ཚང་མ་ཡིན་ནའི་ཅིག་སྐྱབས་བཅོལ་བ་ལ་ཡ་དཔེ་ཉམས་མྱོང་ཡོད་མཁན་དེ་འདྲ་དགེ་རྒན་རྐྱང་རྐྱང་ཡིན་དུས་ཙམ་པ་ལོ་4་ནང་ལོགས་ལ་སློབ་གྲྭ་ཕྲུ་གུ་མང་ཆེ་དེ་ག་ལ་གང་འཚམ་རྗེས་ཟིན་པ་བྱེད་ཐུབ་ཡོད་རེད། དེ་བྱེད་ཐུབ་ཡོད། དེ་བྱེད་ཐུབ་པའི་གི་བཀའ་དྲིན་ལ་བརྟེན་བྱས་ནི་ལོ་རིམ་གསུམ་པ་བཞི་པ་ནས་ནི་ང་རང་གི་ད་སློབ་གྲྭའི་ཕྱི་ལོགས་དང་ནི་ཅིག་གོ་སྐབས་གསར་པ་འདྲ་བོ་ཟིན་ཡག་གི་ད་དབྱིངས་དང་ནི་དེའི་མཉམ་དུ་ལ་ཅིག་ག་རེ་ཟེར་དགོས་རེད། སྤོབས་པ་འདྲ་བོ་ཞིག་སླེབས་ཡོང་གི་འདུག་སྐད་དང་དེ་ཚོ་གི་དེ་ཞིག་འདང་ཡོང་དུས། དེ་ནས་ཨ་ནི་སློབ་གྲྭའི་ཕྱི་ལོགས་ལ་ཡ་ག་ལེ་ག་ལེ་བྱས་ནས་གཏམ་བརྗོད་འདྲ་བོ་འཁྲབ་ཡ་དང་དེ་འདྲའི་ཤུགས་བརྒྱབ་པ་ཡིན། ཤུགས་བརྒྱབ་པའི་སྐབས་སུ་ལ་ཡ་ཧའི་སི་ཀུལ་ལོ་རིམ་བཞི་པ་ལ་ཨ་ནི་གཟའ་འཁོར་རེ་རེ་ལ་ཡ་ཐེངས་མ་གཉིས་གཉིས་ད་ལྟ་དེ་ག་རེ་ཟེར་དགོས་རེད། NYU Tisch Program ལ་ཡ་Stella Adler ཕལ་ཆེར་acting studio ཅིག་ཡོད་རེད། དེ་ནིའུ་ཡོག་ལ་དེ་ཅིག་སྐད་གྲགས་ཡོད་མཁན་དེ་འདྲ་རེད་ཤག་དེའི་ནང་ལོགས་ལ་ཡ་ཁོང་ཚོ་གི་ཧའི་སི་ཀུལ་ཕྲུ་གུ་ཁ་ཤས་ཅིག་ལ་གོ་སྐབས་སྤྲད་བྱས་སྦྱོང་བརྡར་སྤྲད་ཡ་གི་ལོ་གཅིག་མཉམ་ཞུགས་བྱེད་ཡ་རག་མྱོང་། ད་ཡིན་པ་ཡིན་ནའི་ང་ཚོ་བོད་པ་ཡིན་དུས་ཙམ་པ་ལ་ཡ་དེ་བཙན་བྱོལ་ཕྱི་རྒྱལ་ཁབ་ལ་ཡ་ད་མི་རིགས་གསར་པ་རེ་ཞིག་ཆགས་ཡ་དེ་ཡོད་དུས། ལམ་སྟོན་བྱེད་མཁན་དང་ཅིག་སྐད་ཆ་དྲི་ས་དང་བསམ་ཚུལ་བཤད་ས་དང་དེ་འདྲའི་དཀོན་པོ་འདྲ་བོ་ཞིག་ཡོད་རེད། ནོ་ནོ། ང་རང་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་འདྲ་བོ་ཞིག་ཡོད། དེ་ཡིན་དུས་ཙམ་པ་སོ་སོའི་དབྱིངས་ནང་ལོགས་ལ་དབྱིངས་ཤུགས་ཆེ་ཤོས་དེ་འཁྲབ་སྟོན་རེད་དེ། ཡིན་ན་ཡང་ད་བོད་དང་རྒྱ་གར་ལ་གནས་སྟངས་འདྲ་བོ་ཅིག་སོ་སོའི་ཀླད་པའི་ནང་ཤར་བྱས། ད་འཁྲབ་སྟོན་གྱི་ཁ་ལག་འདྲ་བོ་ཞིག་རག་གི་ཡོད་ན་བསམ་ཡ་ཞིག་ཡོད་རེད་བ། ལགས་རེད་ལགས་རེད། འཁྲབ་སྟོན་གྱི་ཁ་ལག་འདྲ་བོ་ཞིག་རག་གི་ཡོད་ན། དེ་མ་ཚད་པ་ང་ཚོ་བོད་པ་ཞིག་ཡིན་པའི་ཆ་ནས་ང་ཚོ་སོ་སོ་ཕ་མ་སྤུན་ཀྱག་ད་བརྩེ་བ་ཡོད་མཁན་གྱི་མི་རིགས་ཅིག་ཡིན་པའི་ཆ་ནས་ད་སོ་སོ་ཨ་རི་སླེབས་པ་རེད། ཡང་ནང་མི་སྤུན་ཀྱག་ལ་དེ་ཕན་ཐོགས་མཁན་ཅིག་ད་ཆགས་དགོས་རེད་བ། ད་ངས་དེ་འཁྲབ་སྟོན་བྱས་བྱས་སོ་སོ་གྲོད་ཁོག་རྒྱགས་ལ་མ་རྒྱགས་ལ་ཨོ་ཡོང་ས་མ་རེད་བསམ་སོང་ར། ལགས་རེད། ལགས་རེད། དེ་ཡོང་ས་མ་རེད་བསམ་བྱས་ང་ཧའི་སི་ཀུལ་ཐོན་ཚར་བ་དང་མཐོ་སློབ་འགྲོ་དུས་ཙམ་པ་རྒྱལ་སྤྱིའི་འབྲེལ་བ་སྦྱངས་ཡིན། རྒྱལ་སྤྱིའི་འབྲེལ་བ་སྦྱངས་བྱས། རྒྱལ་སྤྱིའི་འབྲེལ་བ་ལ་ཡང་ང་ག་ལ་གང་འཚམ་དབྱིངས་ཡོད་རེད། ཡིན་ན་ཡང་ད་འཁྲབ་སྟོན་ནང་བཞིན་དབྱིངས་ཡོད་མ་རེད། དེ་བྱས་ཡོང་དུས་རྒྱལ་སྤྱིའི་འབྲེལ་བ་སྦྱངས་བྱས་ལོ་4་སྦྱངས། དེ་དུས་ལོ་རིམ་བཞི་པ་ལ་ཡང་རྒྱ་ནག་ལ་ཡ་ག་རེ་ཟེར་དགོས་རེད། རྒྱ་ནག་ལ་ཆིང་ཧྭ་ཏཱ་ཞུའེ་ཟེར་མཁན་དེའི་ནང་ལོགས་ལ་ཡ་ལོ་ཕྱེད་ཀ་ཨ་ནི་ཕ་གི་ལ་སློབ་གྲྭ་ནང་ལོགས་སློབ་སྦྱོང་བྱེད་ག་འགྲོ་ཡ་གི་གོ་སྐབས་རག་མྱོང་། དེ་ནས་ཚུར་སླེབས་བྱས་མཐོ་སློབ་ཐོན། ད་ལོ་མཐོ་སློབ་ཐོན་ཡོང་དུས་ཙམ་པ་ད་ང་ཚོ་ད་ག་རེ་ཟེར་དགོས་རེད། ཅིག་ སྤྱི་བཏང་ཁག་བཞག་གི་མེད། ང་རང་གིས་ཁག་བཞག་པའི་བཟོ་འདྲ་ཅིག་ད་ཆགས་སྲིད་པ་རེད་འདུག་ག་རེ་ཟེར་ན། བོད་པའི་སྤྱི་ཚོགས་དེ་ཆུང་ཆུང་བྱས། སོ་སོ་སྤུན་ཀྱག་དེ་ཉུང་ཉུང་བྱས་ཨ་རི་ལ། དེ་ཡིན་དུས་ཙམ་པ། ལམ་ཁ་མང་པོ་ཞིག་ཏིས་ཏིས་ནོར་སོང་རེད་བ། ཡིན་ན་སོ་སོའི་གི་བཟོ་བཅོས་རྒྱག་གི་རྒྱག་གི་འགྲོ་ཡིན། ད་དེ་ནས་ཡོང་དུས་ང་ཚོ་རྒྱལ་སྤྱིའི་འབྲེལ་བ་སྦྱངས་རེད་དེ། རྒྱལ་སྤྱིའི་འབྲེལ་བ་གི་ལམ་ཁ་གསལ་པོ་གསལ་རྐྱང་ག་འདྲ་ཡོད་ཧ་གོ་བ་མ་རེད། རྒྱལ་སྤྱིའི་འབྲེལ་བ་སྦྱང་དགོས་རེད། མཐོ་སློབ་ལོ་བཞི་ཐོན་ཚར་དུས་ཙམ་པ་རྒྱལ་སྤྱིའི་འབྲེལ་བ་སྦྱང་རྒྱུ་གི་ལག་ཆས་དེ་འཁྱེར་འགྲོ་བྱས། ལམ་སང་མཉམ་འབྲེལ་རྒྱལ་ཚོགས་ལ་ལས་ཀ་བྱེད་ཡ་རག་ཡ་དང་ཅིག་ལས་ཀ་ཆེན་པོ་རག་ཡ་མི་འདུག་བ། ལགས་རེད། དེ་ཡང་སྐས་འཛེག་རིམ་པ་མང་ཤོས་འཛེག་དགོས་ཡ་གི་ལས་ཀ་ཅིག་ཆགས་ཀྱི་འདུག་བ། ལགས་རེད། དེ་ཡིན་དུས་ད་སོ་སོ་ལ་ཡ་དཔལ་འབྱོར་གྱི་གནས་སྟངས་ལ་ཡ་བསམ་བློ་བཏང་དགོས་ཀྱི་ཡོད་རེད། ཨ་ནི་སོ་སོའི་གི་ལས་ཀ་དབྱིངས་ལ་བསམ་བློ་བཏང་དགོས་ཀྱི་ཡོད་རེད། གནས་སྟངས་མང་པོ་ཞིག་བསམ་བློ་བཏང་དགོས་དུས་ཙམ་པ་ད་ལས་ཀ་ག་རེ་རག་ན་ཅིག་འཚོལ་བཞག་ཡིན། ལགས་རེད། འཚོལ་བཞག་དུས་ཙམ་པ་མཐོ་སློབ་ཐོན་པ་དང་དཔལ་འབྱོར་སྡེ་ཚན་ལ་ཡ་ལས་ཀ་ཅིག་རག་སོང་། ད་འདི་Auto Financial Sales ཟེར་དུས་ཙམ་པ་མོ་ཊ་སྡེ་ཚན་ལ་ཡ་བུ་ལོན་གཡར་ཡག་གི་དེ་འདྲའི་ལས་ཀ་ཅིག་རག་སོང་། ལགས། དེ་རག་བྱས་དེ་ནིའུ་ཡོག་ལ་ལོ་གསུམ་བྱས་པ་ཡིན། ལོ་གསུམ་ཙམ་བྱས། ཨ་ནི་དེ་ནས་ང་ནིའུ་ཡོག་ནས་མི་ནི་སོ་ཊ་ལ་ཡར་སྤོས་སླེབས་རེད། 2017། 2017་ལ་ཡར་ནིའུ་ཡོག་ནས་དེ་ལ་སྤོས་སླེབས་བྱས། ད་ཡང་ལས་ཀ་གསར་པ་རེ་ཅིག་བྱེད་སྙིང་བྲོ་སོང་ཨ། ལས་ཀ་གསར་པ་རེ་ཅིག་བྱེད་སྙིང་བྲོ་དུས། དེ་ནས་ཡང་རོགས་པ་མཉམ་དུ་ཡར་མར་སྐད་ཆ་བཤད་བྱེད་དུས་ཙམ་པ་ང་ཚོ་རོགས་པ་གསུམ་ཡོད། འཆམ་པོ། རོགས་པ་གཉིས་དང་ང་ཚུད་པའི་གསུམ། ང་ཚོ་གསུམ་གྱིས་དེ་མི་ནི་སོ་ཊ་ལ་ཡར་ཟ་ཁང་ཅིག་ཉོས་བཞག་པ་ཡིན། ཟ་ཁང་ཅིག་ཉོས་བྱས་དེ་ཟ་ཁང་དེ་ལོ་གཉིས་ཡག་པོ་རྒྱུགས་སོང་། དེ་ནས་ཡིན་ན་ང་ཚོ་ད་མི་ཚེ་འགྲོ་སྟངས་དེ་སློབ་གྲྭ་རྐྱང་རྐྱང་འགྲོ་ཡོད་དུས་ཟ་ཁང་གི་མི་ཚེ་དེ་ཡང་མ་འཕྲོད་མཁན་འདྲ་པོ་ཞིག་འདུག་ལགས་རེད། དེ་ཡིན་དུས་ངས་དེ་དཀའ་ལས་དེ་འཇོན་ས་མ་རེད་ཟེར། ང་ཚོ་གི་ཟ་ཁང་དེ་ཕར་བཙོང་ཡིན། ད་ཟ་ཁང་ཕར་བཙོང་བྱས་དེ་ནས་ད་ལྟ་ཏོག་དབྱིབས་ན་ཚ་དེ་སླེབས་རེད་བ། ལགས་རེད། ཏོག་དབྱིབས་ན་ཚ་དེ་སླེབས་པའི་རྗེས་ལ་ཡ་ད་ཨ་རིའི་མི་མང་མང་པོ་ཅིག་ཨ་རི་མ་ཚད་པ་ད་འཛམ་བུ་གླིང་མི་མང་མང་པོ་ཅིག་གི་ཕལ་ཆེར་ལས་ཀ་དང་ལྟ་བ་དང་བསམ་བློ་བཏང་ཕྱོགས་ལ་འགྱུར་བ་ཤུགས་ཆེན་པོ་ཐེབས་ཡོད་རེད་གོ་ཡ་འདུག་ཨ། ལགས་རེད། དེ་ནང་བཞིན་གྱི་ང་རང་ཡང་འགྱུར་བ་ཤུགས་ཆེན་པོ་རབ་ཞིག་དེ་ཐེབས་སོང་། དེ་དུས་སྐབས་སུ་ལ་ཡ་སོ་སོ་ནང་ལ་བསྡད། ཟླ་བ་ཟླ་བ་ལྷོད་ལྷོད་བྱས་བསྡད། ལས་ཀ་མ་བྱེད། ཁེ་ཁུ་ཅིག་མ་བྱེད་བསྡད། ཨ་ནི་ན་ཚ་དེ་སླེབས། འཛམ་བུ་གླིང་ནང་ལོགས་ལ་གནས་སྟངས་མང་པོ་ཅིག་ཡ་འགྱུར་བ་འགྲོ། དེ་འདྲའི་བསམ་བློ་བཏང་དུས་ད་ང་རང་ལོ་ཚད་དེ་ད་ལོ་30་ལ་སླེབས་འགྲོ་ཡོད་རེད། དེ་དུས་དེ་ཡིན་དུས་ཙམ་པ་ཨོ་ད་ང་རང་ག་རེ་ཟེར་དགོས་རེད། དགའ་བའི་ལས་ཀ་དེ་ད་ད་ལྟ་མ་བྱས་པ་ཡིན་ན། ཨ་ནི་རྗེས་མའི་མི་ཚེ་ནང་ལོགས་ལ་ཡ་གོ་སྐབས་རག་ཟེར་མཁན་དེ་ཁག་པོ་རེད་འདུག་ཨ་ཟེར། དེ་དུས་ང་རང་གི་ཐག་གཅོད་འདྲ་བོ་ཞིག་སེམས་པའི་ནང་སླེབས་སོང་བ། དེ་སླེབས་པའི་རྗེས་ལ་ཡ་ཨ་ནི་ང་རང་འགོ་བཙུགས་བཞག་ཡིན། མི་ནི་སོ་ཊ་ལ་ང་རང་དེ་ངོ་ཤེས་པ་ཞེ་དྲག་ཡོད་མ་རེད། ས་ལས་ཀ་བྱས། ཨ་ནི་སྤོས་ནས་གསར་པ་ཡིན་དུས་ཙམ་པ་ཨིན་ཇི་ཡིན་ན་རེད། བོད་པ་ཡིན་ན་རེད། ག་ས་ག་ལ་སྐད་ཆ་བཤད་བཤད་བཤད། འཁྲབ་སྟོན་དང་དེ་འདྲའི་འབྲེལ་བའི་སྐོར་ལ་སྐད་ཆ་བཤད་བཤད་བྱེད་དུས་ཙམ་པ་ཨ་ནི་འཁྲབ་སྟོན་བྱེད་ས་གི་ཕེ་སི་བུག་ནང་ལོགས་ལ་ངོ་དེབ་ནང་ལོགས་ལ་ཁོ་རང་ཚོ་རུ་ཁག་རུ་ཁག་དེ་འདྲ་འདུག་དེ་འདྲའི་ནང་ལོགས་ཡར་བཅུག་ཨ་ནི་པེ་ཤ་མེད་པའི་ཐོག་ནས་གླ་ཆ་མེད་པའི་ཐོག་ནས་སློབ་གྲྭ་གི་འཁྲབ་སྟོན་དེ་འདྲའི་ནང་འཛུལ། ཨ་ནི་མཐོ་སློབ་ཀྱི་སྤུ་གུ་དེ་ནས་ཁོ་རང་ཚོ་གློག་བརྙན་བཟོ་མཁན་དེ་འདྲའི་གི་གློག་བརྙན་ནང་ལ་འཛུལ། དེ་འདྲའི་ཡར་མར་གཅིག་བྱས་གཅིག་བྱས། ཨ་ནི་ག་ལེ་ག་ལེ་ཨ་ནི་ཁྱབ་བསྒྲགས་འཁྲབ་ཡག་གི་རིན་པ་ཡོད་པའི་ཐོག་ནས་ཁྱབ་བསྒྲགས་འཁྲབ་ཡག་གི་འཁྲབ་སྟོན་བྱེད་ཐུབ་ཡ། ཨ་ནི་དེ་ནས་ག་ལེ་ག་ལེ་ད་ང་ཚོ་གི་ཚད་ལྡན་གྱི་འཁྲབ་སྟོན་དེ་འདྲའི་གོ་སྐབས་མཚམས་མཚམས་རག་གི་འདུག་ལགས་སོ་ལགས་སོ། དེ་ཡིན་པ་ཡིན་ནའི་ད་ང་ཚོ་གི་ག་རེ་ཟེར་དགོས་རེད། ལམ་ཁ་དེ་འཁྲབ་སྟོན་ལམ་ཁ་དེ་ཨ་རིའི་ནང་ལོགས་ཡིན་ན་རེད། འཛམ་གླིང་ནང་ལོགས་ཡིན་ན་རེད། ཁག་ཤོས་ཅིག་བརྩི་དགོས་རེད་བ། ལགས་རེད། དེ་ཡིན་དུས་ཙམ་པ་སོ་སོ་གི་དེའི་ལས་ཀ་དེ་ལ་དབྱིངས་ད་རྦད་དེ་ཁོ་རང་ཚད་ལས་བརྒལ་བ་ཡོད་རེད། ལས་ཀ་དེ་བྱེད་དུས་ཚད་ལས་བརྒལ་བ་སྐྱིད་པོ་འདུག་ཡིན་ན་ཡང་དཔལ་འབྱོར་གྱི་ཐོག་ནས་སོ་སོ་སྐད་གྲགས་ཆེན་པོ་དང་འཁྲབ་སྟོན་ཆེན་པོ་དེ་འདྲ་བྱེད་ཐུབ་མཁན་མེད་དུས་ཙམ་པ་དཔལ་འབྱོར་གྱི་ཐོག་ནས་ཡང་མ་འདང་མཁན་བཟོ་འདྲ་ཞིག་འདུག་དེ་ཡིན་དུས་ད་ངས་བསམ་ཡིན། ད་ནས་བཟུང་ང་རང་གི་ལས་ཀ་དགའ་ཡ་ཅིག་མ་གཏོགས་མ་དགའ་ཡ་བྱེད་ཀྱི་མེད་བསམ་སོང་རེད་བ། ལགས་རེད། དེ་ཡིན་དུས་ཙམ་པ་ང་རང་གི་གཤིས་ཀ་ག་རེ་ཡོད་རེད་ཟེར་ན། མི་ཕར་ཚུར་འབྲེལ་བ་བྱེད་ཡ་ལ་དཔེ་དགའ་པོ་ཡོད། གཉིས་པ་དེ་ལ་བོད་པའི་ནང་ལོགས་ལ་ཡ་ཕར་ཚུར་ཡིན་ན་རེད། མི་ག་འདྲས་ཅིག་ཡིན་པ་ནི་རེད། ཏིས་ཏིས་ཕན་ཐོགས་ན་ཡ་དཔེ་སྐྱིད་པོ་ཡོད། དེ་ཡིན་དུས་མི་ལ་འབྲེལ་བ་བྱེད་ཡ། མི་ལ་ཕར་ཕན་ཐོགས་ཡ། དེའི་ཞར་དང་ཞོར་ལ་ང་རང་ཡང་དཔལ་འབྱོར་ཏིས་ཅིག་ཁྲ་ལ་ཕྲན་བུ་ཡོང་ཡ་ཅིག་ལས་ཀ་ག་འདྲས་འདུག་ཅེས་བསམ་བློ་ཞེ་པོ་ཅིག་བཏང་ཡིན་པ་ཡིན་ར། བསམ་བློ་དྲུག་གསུམ་18་བཏང་ནས་རྗེས་ལ་ཨ་ནི་ངེད་ཀྱི་ཁང་ཚོང་རྒྱག་ཡ་དེ་བསམ་བློ་བཏང་ཤོག་བསམ་བློ་འཁོར་སོང་། ལགས་ལགས། ཁང་ཚོང་རྒྱག་ཡ་དེ་བསམ་བློ་འཁོར་ཡ་འདྲ་བོ་དེ་བརྒྱུད་ལམ་འདྲ་བོ་ཅིག་ག་འདྲས་རེད་ཟེར་ན། ངས་དེ་ཁང་ཚོང་ཟེར་མཁན་དེ་ག་འདྲས་མཐོང་སོང་ཟེར་བ་ཡིན་ན། སོ་སོ་གི་སྐད་ཆ་ཡ་དྲང་པོ་དྲང་རྐྱང་བཤད། སློབ་སྦྱོང་དེ་ཡ་དཀའ་ལས་རྒྱབ་བྱས་བྱས། དེ་ནས་ག་རེ་ཟེར་དགོས་རེད། ཚོང་དེ་དྲང་པོ་དྲང་རྐྱང་བརྒྱབ་པ་ཡིན་ན་གླ་ཆ་ཆེན་པོ་བཟོ་ཡ་ལ་རྫུན་མ་བཤད་དགོས་ཡ་ཅི་ཡང་མི་འདུག་དེ་ནང་ལོགས་ལ་ངས་རྫུན་མ་བཤད་དགོས་ཡ་ཅི་ཡང་མཐོང་མ་སོང་། ཚོང་མང་པོ་ཅིག་ལ་ཡ་ཏིས་ཅིག་མི་མགོ་སྐོར་བཏང་དགོས་ཡ་འདྲ་བོ། ཏིས་ཅིག་རྫུན་མ་བཤད་དགོས་ཡ་འདྲ་བོ། ཏིས་ཅིག་གཡོ་སྒྱུ་བྱེད་དགོས་ཡ་འདྲ་བོ་དེ་འདྲའི་འདྲ་བོ་མཐོང་སོང་རེད་བ། ལགས་རེད། དེ་ཡིན་དུས། ཁང་ཚོང་ཟེར་མཁན་དེ་དམིགས་བསལ་གྱི་ཨ་རིའི་ནང་ལོགས་ལ་ཁང་ཚོང་ཟེར་མཁན་དེ་ཁང་པ་གི་ལས་ཁུངས་ཁོ་ཚོ་གཞུང་གི་ཁང་པ་གི་དང་གང་མགོ་ལ་བཏང་མཁན་སྡེ་ཚན་ཁོ་རང་ཚོ་གི་ཁྲིམས་དེ་ཚོ་དཔེ་དམ་པོ་བྱས། ཁྲིམས་གཞི་བཞག་སེ་སོང་འགྲོ་སོང་པ་ཡིན་ན། སོ་སོ་གི་ལས་ཀ་བྱེད་ས་གི་མགྲོན་པ་དེ་ལ་ཡང་དཔེ་སྲུང་སྐྱོབ་བྱེད་ཐུབ་ཡ་དང་དེ་འདྲས་རེད་ཤག་ཟེར་ནས། ཨ་ནི་ང་ལས་ཀ་དང་གནས་བབ་དེ་འདྲས་ཅིག་སྒང་ལ་སླེབས་དགོས་པའི་གི་ལམ་འདྲ་བོ་དེ་དེ་འདྲས་རེད་ལ། ལགས་སོ་ལགས་སོ། ད་འདི་གཅིག་ནས་ད་ལྟ་དང་པོ་སོ་སོ་དེ་ཨ་རིའི་ནང་འབྱོར་དུས་ཙམ་པ་ཨ་ནི་ལམ་སྟོན་བྱེད་མཁན་དང་སློབ་ཁྲིད་བྱེད་མཁན་དང་ཅིག་འདི་འདྲས་ཀྱི་དཀོན་པའི་གི་དཀའ་ངལ་ཅིག་འཕྲད་ཙང་། ད་འདི་དཀའ་ངལ་འདི་ཁྱེད་རང་གིས་འདི་སོ་སོ་དཀའ་ངལ་འཕྲད་པ་འདི་ཕར་ནུས་པ་ལ་ཕར་བསྒྱུར་བྱས་ད་མི་ལ་ཕར་རོགས་པ་བྱེད་ཡ་དང་། ཡང་ག་ཚོད་རེད། ད་ཚོང་ལས་ཀྱི་འདིའི་ནང་ལ་ཕར་ཚུར་ཁྲིད་ཡ་དང་འདི་འདྲས་ཀྱི་ཀུན་སློང་འདྲ་བོ་ཅིག་ཤར་ཡོང་གི་ཡོད་རེད་པ། རེད་ལ། ད་ཏག་ཏག་དེ་འདྲས་རེད། དཔེ་ཆ་བཞག་པ་ཡིན་ན་ང་རང་ཁང་པ་བཙོང་ཡ་གི་ཚོང་དེ་འགོ་བཙུགས་ནས་བྱས་ནས་ག་ཚོད་རེད། ངའི་བསམ་སུ་ད་ང་རང་གི་ལས་ཀའི་གི་དོན་དག་ལ་ཡ་མི་འདྲ་མི་འདྲ་ལ་འབྲེལ་བ་ནི་བྱེད་དགོས་འདུག་འབྲེལ་བ་བྱེད་པའི་ཞོར་ལ་ཡ་དེའི་བར་ལ་ཡ་བོད་པའི་སྤྱི་ཚོགས་ནང་ལོགས་ལ་བོད་པ་ལ་ཡ་ཕན་ཐོགས་པའི་གི་མི་དེ་འདྲས་ཐུག་སོང་ན་ངས་ཡིན་གཅིག་མིན་གཅིག་དེ་མཉམ་དུ་མཉམ་ལས་བྱས་བྱས་བོད་པ་ལ་ཡ་གསལ་བསྒྲགས་ཤིག་བཏང་ཐུབ་པ་བྱས། དེ་ནས་མི་དེ་ལ་འབྲེལ་བ་བྱེད་དགོས་ན་བོད་པ་སུ་ཡིན་རུང་ང་ལ་འབྲེལ་བ་བྱས་པ་ཡིན་ན་ངས་མི་དེ་གི་འབྲེལ་བ་བྱེད་གི་ག་ཚོད་འབྲེལ་བ་བྱེད་ས་གི་ཁ་པར་ཨང་གྲངས་དང་དེ་ཚོ་སྤྲད་ཡ་བྱས། ཕར་ཚུར་ཏོག་ཙམ་མ་མཐུན་པ་ཡོད་ན་ངས་དེ་བར་ལྟ་ཡ་དང་དེ་འདྲས་ཀྱི་བསམ་བློ་ཅིག་འཁོར་བྱས། ངས་ཀྱི་ཨ་ནི་ཁང་ཚོང་རྒྱབ་ཀྱིན་རྒྱབ་ཀྱིན་ཨ་ནི་ཁྲིམས་རྩོད་པ། ད་ལྟ་ག་རེ་ཟེར་དགོས་རེད། ནང་མི་གི་དཔལ་འབྱོར་འགྲོ་སྟངས་ཀྱི་ཁྲིམས་རྩོད་པ། ཨ་ནི་སྐྱབས་བཅོལ་བ་གི་ཁྲིམས་རྩོད་པ། ཨ་ནི་ནག་ཉེས་བསགས་པའི་ཁྲིམས་རྩོད་པ། དེ་འདྲའི་གི་ཁྲིམས་རྩོད་པ་ཡག་པོ་ཡག་པོ་དེ་འདྲའི་ཐུག་ཡོང་དུས་ངས་ཁོ་རང་ཚོ་ལ་ཡ་ཨ་ནི་དྲི་བ་དྲིས་ལན་བྱས་བྱས་ང་རང་ངོ་དེབ་ནས་ཨ་ནི་གསལ་བསྒྲགས་བྱེད་ཡ་ཐབས་ཤེས་གཅིག་བྱས་ཡོད། དེའི་རྗེས་ལ་ཡ་ད་ལྟ་ང་ཚོ་ཨ་ནི་སྤྱི་བཏང་བོད་པའི་ནང་སྤྱི་ཚོགས་ནང་ལ་ཚོགས་པ་དཔེ་མང་པོ་རེད། ཚོགས་པ་ཡག་པོ་དཔེ་མང་པོ་རེད། ཨ་ནི་ག་རེ་ཟེར་དགོས་རེད། ཡིན་ན་ཡང་ང་རང་གི་ཅིག་བསམ་བློ་དང་མཐུན་པ་འདྲ་བོ་ཅིག་ད་ལྟ་ཚོགས་པ་TPC་ཟེར་མཁན་ཅིག་Tibetan Professionals Connect། བོད་སྐད་ཐོག་ནས་ཞུས་པ་ཡིན་ན་བོད་པའི་ཆེད་ལས་པའི་མཐུན་འགྱུར་ཚོགས་པ་ཟེར་མཁན་དེ་འདྲའི་ཚོགས་པ་ཞིག་འདུག་དེའི་ནང་ལ་ཡང་ང་རང་མཉམ་ཞུགས་བྱས་པ་ཡིན། མཉམ་ཞུགས་བྱས་རྗེས་ད་ལྟ་ང་ཚོ་གི་ལས་ཀ་དེ་འགོ་བཙུགས་བཞིན་པའི་གི་གནས་སྟངས་ཅིག་ཆགས་བསྡད་ཡོད། ཡིན་ན་ཡང་ཡག་པོ་ཅིག་བྱུང་པ་ཡིན་ན་དེ་ང་ཚོ་བོད་པའི་སྤྱི་ཚོགས་ནང་དཔེ་ཕན་ཐོགས་ས་རེད་བསམ་གྱི་འདུག་དམིགས་བསལ་གྱིས་ངས་ཀྱི་ད་ལྟ་བཤད་པ་ནང་བཞིན་ང་རང་ཆུང་ཆུང་སྐབས་སུ་ལ་ཡ་ནིའུ་ཡོག་ལ་འཚར་ལོངས་བྱས་པའི་སྐབས་སུ་ལ་ཡ་སྐད་ཆ་དྲི་ས་མེད། ལམ་སྟོན་དྲི་ས་མེད་པའི་གི་དེ་ཚོ་དཀའ་ངལ་དེ་ཚོ་དེ་ནང་བཞིན་གྱི་དཀའ་ངལ་འཕྲད་མཁན་ཡོད་པ་ཡིན་ན་དཔེ་ཕན་ཐོགས་ས་རེད། ག་རེ་ཟེར་ན་ག་རེ་གང་ཡིན་ཟེར་བ་ཡིན་ན་ཚོགས་པ་དེ་གི་དམིགས་ཡུལ་གཙོ་བོ་དེ་བོད་པའི་གི་ཆེད་ལས་པ་གསར་པ་དང་རྙིང་པ་ཡང་མིན་ན་སློབ་སྦྱོང་བྱེད་བཞིན་པ་དེ་ཚོ་ལ་ཡ་ཕར་དེ་ངོ་ཤེས་པ་ཞིག་བཟོས། ཨ་ནི་ཡང་མིན་ན་རེ་རེ་བྱས་ནས་ལམ་སྟོན་པ་བཙལ། ཨ་ནི་མཚམས་མཚམས་གཏམ་བཤད་པ་ག་རེ་ཟེར་དགོས་རེད། གདན་འདྲེན་ཞུས་བྱས་གཏམ་བཤད་བྱས། དེ་ནས་ཨ་ནི་ག་རེ་ཟེར་དགོས་རེད། སློབ་ཕྲུག་ཚོ་གི་ཨ་ནི་སོ་སོ་གི་འདོད་པ་ལ་བསྟུན་པའི་བོད་ཀྱི་ཆེད་ལས་པ་མ་འདྲ་བ་མ་འདྲ་བ་གི་གཏམ་བཤད་བྱེད་པའི་སྐབས་སུ་ལ་ཡ་དེ་འདྲའི་ལ་ཡ་མཉམ་ཞུགས་བྱེད་ཡ་གི་རག་ཡ་གི་གོ་སྐབས་སྤྲད་ཡ་དང་དེ་འདྲའི་གི་དམིགས་ཡུལ་དེ་འདྲའི་ཅིག་ཟིན་གྱི་འདུག་དེ་ཡིན་དུས་ང་རང་དེའི་ཚོགས་པ་ནང་ལ་ཡ་མཉམ་ཞུགས་བྱེད་ཀྱི་ཡོད་ལ། ལགས་སོ་ལགས་སོ། ད་ལྟ་ཁྱེད་རང་གིས་ཁང་ཚོང་སྐྱོན་ཡ་རེད། གློག་བརྙན་འཁྲབ་ཡ་རེད། ད་དེ་གས་དེ་ནང་ལོགས་ལ་ཡ་དེ་བརྒྱུད་རིམ་འདྲ་ག་རེ་ཟེར་དགོས་རེད། ཆེད་ལས་ཀྱི་ངོ་བོ་འདྲ་བོ་དེ་ད་ལྟ་རང་སོར་གནས་ཡོད་རེད། རང་འཇགས་གནས་ཡོད་རེད། དེ་སྒང་ལ་ཡ་ད་ལྟ་འགྱུར་བ་འགྲོ་ཡ་གི་ག་རེ་ཟེར་དགོས་རེད། དེ་བརྒྱུད་རིམ་འདྲ་བོ་དེ་ནང་ལོགས་ལ་ཡ་བསླབ་བྱ་ལེན་ས་དེ་གཙོ་བོ་གཅིག་དེ་ཁྱེད་རང་གིས་འདི་གསུང་གི་འདུག་ཨང་། དཔེར་ན་ད་དེ་དུས་ལམ་སྟོན་བྱེད་མཁན་མེད་པ་དང་གཅིག་དེ་འདྲ་སློབ་ཁྲིད་བྱེད་མཁན་མེད་པ། ཡང་གཅིག་ག་རེ་ཟེར་དགོས་རེད། མདུན་ལམ་གྱི་ཐོག་ནས་སློབ་སྟོན་བྱེད་མཁན་དེ་འདྲ་ཉུང་དྲགས་པའི་གི་དཀའ་ངལ་ཅིག་དང་དེ་འདྲའི་གི་མེད་པའི་གི་དཀའ་ངལ་ཅིག་གི་ཐོག་ནས་མྱོང་ཚོར་ཅིག་བྱུང་བ་རེད། ད་ད་ལྟ་ཁྱེད་རང་གིས་གསུང་ཡ་དེ་བོད་པའི་ཆེད་ལས་པའི་མཐུན་ཚོགས་དང་དེ་འདྲའི་ནང་ལོགས་ལ་ཞུགས་བྱས་ད་དུང་མ་འོངས་པ་ཕྱག་ལས་གནང་ཡ་དེ་འདྲའི་བསམ་བློ་དེ་འདྲ་འཛིན་གྱི་ཡོད་རེད། ད་འདི་ནང་ལ་ཡ་ད་ལྟ་ཁྱེད་རང་སོ་སོའི་མི་ཚེ་ནང་ལོགས་ལ་ཡ་དཀའ་ངལ་ལ་གདོང་ལེན་བྱེད་དུས་ཙམ་པ་ནུས་པ་ཆེ་ཤོས་རེ་ཅིག་ག་རེ་ག་རེ་ཕན་ཐོགས་ཀྱི་འདུག་དཔེར་ན་ད་དཀའ་ངལ་དཔེར་ན་ད་ལྟ་དེ་ལམ་སྟོན་བྱེད་མཁན་མེད་པ་དང་གནས་སྤོ་དགོས་ཡ་དང་ལས་རིགས་སྤོ་དགོས་ཡ་ལ་སོགས་པ་དེ་འདྲ་མང་པོ་ཡོང་གི་ཡོད་རེད་བ། དེ་ནང་ལོགས་ལ་དཀའ་ངལ་མང་པོ་བྱུང་གི་ཡོད་རེད། དེ་ནས་དཀའ་ངལ་དེ་གས་ལ་གདོང་ལེན་བྱེད་དུས་ཙམ་པ་ནུས་པ་འདྲ་པོ་དེ་ག་རེ་ག་རེ་དགོས་ཀྱི་འདུག་དེ་ན་ཉམས་མྱོང་བེག་ཅིག་གསུངས་དང་། ག་འདྲ་ག་འདྲ་ཞིག་གདོང་ལེན་གནང་པ། ལགས་སོ་ལགས་སོ། ཐུགས་རྗེ་གནང་། ད་ལྟ་དེ་ག་རེ་ཟེར་དགོས་རེད། དཔེ་ཆ་བཞག་པ་ཡིན་ན་ད་ལྟ་ག་རེ་ཟེར་དགོས་རེད། གཙོ་བོ་འདྲ་བོ་ཞིག་ད་གདོང་ལེན་བྱེད་ཡག་གི་ངའི་ཀླད་པའི་ནང་ལོགས་ལ་བསམ་བློ་བཏང་སྟངས་གལ་ཆེ་ཤོས་དང་ཕན་ཐོགས་ཤོས་ག་རེ་འདུག་ཟེར་ན། ད་ང་དཔེ་ཆ་བཞག་པ་ཡིན་ན་ལས་ཀ་ནམ་རྒྱུན་མི་གི་ག་རེ་ཟེར་དགོས་རེད། མི་མང་པོ་གིས་བྱེད་ཡ་ལས་ཀ་ཅིག་དང་ལས་ཀ་ལས་སླ་འདྲ་བོ་ཅིག་བྱས་བྱས་མི་ཚེ་སྐྱེལ་བ་ཡིན་ན། ཨ་ནི་ང་ཨ་རི་ལ་སླེབས་པའི་གི་དེ་འདྲའི་གི་གོ་སྐབས་རག་པ་དེ་ཕན་ཐོགས་ཤིག་བྱུང་མ་སོང་ཨ་བསམ་བསམ་འདྲ་བོ་ཅིག་སླེབས་ཀྱི་འདུག་བོད་པ་ཡིན་ནའི་རེད། མི་རིགས་གཞན་པ་ཡིན་ནའི་རེད། འཛམ་བུ་གླིང་རྒྱལ་ཁབ་གཞན་པ་ནང་ལོགས་ལ་ཡ་ ང་ཨ་རིའི་ལུང་པ་ལ་སླེབས་སོང་ན་ད་ངས་རྦད་དེ་ཁོ་རང་རྒྱལ་ཁབ་ཁོ་རང་རྦད་དེ་ཁོ་རང་ཨ་ལོག་རྒྱབ་བཞག་དགོས་བསམ་མཁན་དེ་འདྲའི་གི་སེམས་ཤུགས་ཡོད་མཁན་མང་པོ་ཕ་གིར་ལྷག་བསྡད་ཡོད་རེད། ད་ང་ཚོ་ཨ་རི་ལ་སླེབས་བྱས་གོ་སྐབས་རྦད་དེ་ཁོ་རང་ག་རེ་ཟེར་དགོས་རེད། གྲངས་ཀ་མེད་པ་མདུན་ལ་བཞག་ཡོད་རེད། མ་ལེན་པ་བྱས་སོ་སོ་གི་ལས་ཀ་ལྷོད་ལྷོད་ཅིག་བྱས་བསྡད་པ་ཡིན་ན། ད་ང་རང་གི་བསམ་བློ་བཏང་པ་ཡིན་ན་ངོ་ཚ་བོ་རེད་ཅིག་མཐོང་གི་འདུག་སོ་སོ་ངོས་ནས། ངས་མི་གཞན་པ་ལ་ཡང་ལྟ་སྟངས་ཆུང་ཆུང་གས་བྱེད་ཀྱི་མེད་དེ། སོ་སོ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ད་དེ་ང་ངོ་ཚ་བོ་རེད་ཅིག་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ་ང་རང་གི་ལས་ཀ་གསར་པ་ནམ་རྒྱུན་མི་གཞན་པ་མང་པོ་གིས་མ་བྱེད་ཡ། སོ་སོ་གི་དབྱིངས་ཡོད་ཡ། དེ་ལས་ཀ་དེ་བྱེད་ཡ་ལ་ཞེད་ཀྱི་ཡོད་པ་ཡིན་ནའི་མུ་མཐུད་ནས་བྱེད་ཡ་ལ་ཡ་བསམ་བློ་བཏང་སྟངས་དེ་ཕན་ཐོགས་ཆེ་ཤོས་རེད་ཤག་ལགས། ལགས་སོ། ད་ལྟ་དེ་སྤྱིར་བཏང་ནས་ད་ཁྱེད་རང་ད་ལྟ་ལས་རིགས་གཉིས་སྒང་ལ་ཡ་མི་ཚེ་སྐྱེལ་གནང་གི་ཡོད་རེད། གཅིག་དེ་ད་སྒྱུ་རྩལ་འདྲ་པོ་ཅིག་ཆགས་འགྲོ་གི་ཡོད། གློག་བརྙན་དང་ཡང་ན་བརྒྱུད་ལམ་ཁག་ནང་ལོགས་ལ་འཁྲབ་སྟོན་གནང་ཡ་དེ་རེད། ཕྱོགས་གཞན་པ་ཅིག་ནས་ད་གིན་ཁྱེད་རང་གསུངས་པ་ནང་བཞིན་ད་སོ་སོའི་ལྟོ་གོས་ཅིག་འཚོལ་དགོས་ཀྱི་ཡོད་དུས། ཡང་ལྟོ་གོས་དེ་སོ་སོའི་གི་ག་རེ་ཟེར་དགོས་རེད། དབྱིངས་དང་དགའ་མོས་བྱེད་ས་ཅིག་དགོས་ཀྱི་ཡོད་དུས་ཙམ་པ། ད་ལྟ་ཁྱེད་རང་གློག་བརྙན་འཁྲབ་སྟོན་གནང་ཡག་དང་ཅིག་བརྒྱུད་ལམ་ནང་འཁྲབ་སྟོན་གནང་ཡག་དེ་གས་དེ་དང་འདི་དང་ད་ལྟ་ཁང་ཚོང་སྐྱོན་ཡག་གཉིས་བསྡུར་ཡོང་དུས། སོ་སོའི་ནམ་རྒྱུན་ཅིག་དགའ་མོས་བྱེད། ནམ་རྒྱུན་བཤད་སྲོལ་འདུག་ག་དགའ་མོས་བྱེད་པའི་ལས་རིགས་ཅིག་ལ་ཞུགས་པ་ཡིན་ན་ཨ་ནི་ཆུ་ཚོད་8་ག་འདྲ་རྫོགས་མེད་ཤེས་ཀྱི་མ་རེད་ཟེར་ཞིག་ཡོད་རེད། ནམ་རྒྱུན་གསུང་སྲོལ་དེ་འདྲ་འདུག་ག་བྱེད་དུས་ཙམ་པ་ཁྱེད་རང་ད་ལྟ་ཁང་ཚོང་སྐྱོན་ཡག་ལ་ཡ་དགའ་མོས་ཆེ་ལོས་ག་འདྲ་ཅིག་ཡོད་གནང་པ། འདི་དང་པོ་དེ་ཚུར་ད་ལྟ་སོ་སོའི་ལྟོ་གོས་ཆེད་དུ་ལས་ཀ་ཅིག་འཚོལ་དགོས་དུས་ཙམ་པ་ལས་ཀ་དེ་འཚོལ་གནང་ཡག་གི་དང་པོ་ཅིག་འདི་སྐབས་དེ་ལ་ཡ་གདོང་ལེན་གནང་དགོས་ཡ་དཀའ་ངལ་ག་རེ་ག་རེ་བྱུང་སོང་། དཀའ་ལས་ཁག་ཤོས་འདྲ་པོ་ག་རེ་བྱུང་སོང་། ཡང་འདི་ན་ཁེ་ཕན་ཆེ་ཤོས་འདྲ་པོ་ག་རེ་བྱུང་གནང་སོང་། རེད་ལགས། ད་དཔེ་ཆ་བཞག་པ་ཡིན་ན་ང་ཚོ་ཆོས་ཕྱོགས་ཀྱི་གསུང་བ་ད་ག་རང་རེད། ལས་ཀ་དེ་ལ་ཞེ་པོ་ཅིག་དགའ་སོང་ན་ཆུ་ཚོད་8་ག་འདྲས་འགྲོ་གི་ཡོད་མེད་ཧ་གོ་གི་མ་རེད་ཟེར། བདེན་པ་རེད། ཡིན་ན་ཡང་དེ་ག་རེ་ཟེར་དགོས་རེད། བསམ་བློ་བཏང་སྟངས་དཀྱུས་མ་ཅིག་ལ་དེ་ཚོར་ཐུབ་ཀྱི་མ་རེད་བསམ་གྱི་འདུག་ངའི་བསམ་པ་ཡིན་ན། དེ་ཚོར་ཐུབ་ཡ་ལ། ལས་ཀ་དེ་ལ་དགའ་བྱས་སོ་སོའི་ཀླད་པ་འགྱུར་བ་བཏང་བྱས་དཀའ་ངལ་ཅིག་འཕྲད་པ་ཡིན་ན་དཀའ་ངལ་དེ་ལ་ཡང་དགའ་དགོས་ཀྱི་རེད་བསམ་གྱི་འདུག་ལས་ཀ་དེ་ལ་དགའ་ཚར་དུས་ཙམ་པ་ལ་ཡ་ཡིན་ན་དཀའ་ངལ་འཕྲད་ཀྱི་མ་རེད་ཟེར་ལབ་ཐུབ་ཀྱི་མ་རེད་བ། དཀའ་ངལ་འཕྲད་པ་ཡིན་ན་དཀའ་ངལ་འཕྲད་པ་ཡིན་ན་སེམས་པ་དེ་སྐྱིད་པོ་ཡོད་རེད། ག་རེ་ཟེར་ན་སོ་སོ་ལས་ཀ་དེ་དགའ་དུས་དེ་མཉམ་དུ་དཀའ་ངལ་ཡོད་པ་དེ་སོ་སོའི་ཀླད་པའི་ནང་ལོགས་ལ་སྔོན་ནས་གྲ་སྒྲིག་བྱེད་དགོས་འདུག་བ། དེ་ཡིན་དུས་ཙམ་པ་དཔེ་ཆ་བཞག་ན། འཁྲབ་སྟོན་བྱེད་ཡ་ཡིན་པ་ཡིན་ནའི་རེད། ཁང་ཚོང་རྒྱབ་པ་ཡིན་ནའི་ང་རང་གི་དེ་ལས་ཀ་གཉིས་དེ་འདྲ་བོ་འདྲ་བོ་ཡོད་རེད། དཔེ་ཆ་བཞག་པ་ཡིན་ན་འཁྲབ་སྟོན་འཁྲབ་ཡ་གི་གོ་སྐབས་ཅིག་རག་ཡོང་དུས་སེམས་པ་དཔེ་སྐྱིད་པོ་ཡོད་རེད། ཡིན་ན་ཡང་འཁྲབ་སྟོན་འཁྲབ་ཡ་ལ་ཡ་གོ་སྐབས་ཆེན་པོ་ཅིག་རག་ཡ་ལ་བརྒྱུད་ལམ་མང་པོ་འགྲོ་དགོས་དུས་དེའི་བར་ལ་ཡ་ད་ཨིན་ཇི་སྐད་ནས་བརྒྱབ་པ་ཡིན་ན་རོ་ལར་ཀོ་སི་ཊར། ད་རྩེད་མོ་རྩེ་ས་གི་སྒང་ལ་ཡ་ཡར་གནམ་ལ་གཡུག་བྱས་མར་ས་ལ་ཟགས་པ་ནང་བཞིན་གྱི་དེ་འདྲའི་གི་གནས་སྟངས་མང་པོ་ཡོང་གི་རེད། དེ་དུས་སྐབས་སུ་ལ་ཡ་ཨ་ནི་སོ་སོའི་གི་ཨ་ནི་ཀླད་པའི་དེ་ཀླད་པའི་བསམ་བློ་བཏང་སྟངས་དེ་འགྱུར་བ་དེ་བཏང་མ་ཐུབ་པ་ཡིན་ན་ཨ་ནི་དེ་དུས་མི་མང་པོ་ཅིག་སེམས་ཤུགས་ཆག་ད་ང་ཡོང་ས་མ་རེད་བསམ། དེ་དུས་ཨ་ནི་མི་མང་པོ་ཅིག་གི་སེམས་ཁམས་ཀྱི་དེ་ལ་གདོང་ལེན་བྱེད་མ་ཐུབ་ནས་མང་པོ་ཅིག་དེ་ནས་ཟགས་འགྲོ་གི་རེད། སོ་སོའི་གི་དམིགས་ཡུལ་གྱི་དང་དགའ་སྣང་ཡོད་པའི་ལས་ཀ་དེ། ཡིན་ནའང་སོ་སོའི་སྔོན་ནས་ཀླད་པའི་ནང་གྲ་སྒྲིག་བྱས་བྱས་ད་ང་ལ་ལས་ཀ་དེ་ང་རང་དགའ་ཤོས་ཡིན། དེའི་ནང་ལོགས་དཀའ་ངལ་ད་ངས་གི་བཅུ་ཙམ་པ་མ་ཚད་པ་ཡོང་གི་རེད་དེ། ཡིན་ན་ཡང་ངས་གདོང་ལེན་བྱེད་ཀྱི་ཡིན་མ་གཏོགས་ངས་གི་ག་རེ་ཟེར་དགོས་རེད། རྒྱུ་མཚན་གཞན་པ་བསམ་བློ་ཅི་ཡང་བཏང་གི་མེད་བསམ་བྱས་འགྲོ་བ་ཡིན་ན་ཨ་ནི་ཕལ་ཆེར་ཕལ་ཆེར་ཆུ་ཚོད་8་ལས་ཀ་བྱེད་ཀྱི་ཡོད་པ་ཡིན་ནའི་ག་འདྲས་འགྲོ་གི་ཡོད་མེད་ཧ་གོ་གི་ཡོད་ཀྱི་མ་རེད་ལ། ལགས་རེད། ད་ལྟ་བརྒྱུད་ལམ་ཐོག་ལ་འཁྲབ་སྟོན་གནང་ཡག་གི་ཁྱེད་རང་འདི་ལས་རིགས་འདི་འདི་གཅིག་འདི་རྐྱང་པའི་ཐོག་ནས་ཡང་སོ་སོའི་ལྟོ་གོས་འཚོལ་ཟེར་དུས་ཁག་པོ་འདུག་གསུང་ཡ་ཅིག་ཡོད་རེད་བ། ད་འདི་སྒྱུ་རྩལ་བ་མང་ཆེ་གི་དཀའ་ངལ་གཅིག་གྱུར་རེད། ད་འདི་སྒྱུ་རྩལ་གྱི་ཐོག་ལ་དགའ་མོས་ཡོད་པ་ཡིན་ནའི་ཁྲོམ་ར་མེད་པའི་གི་དཀའ་ངལ་འདི་ད་ཤུགས་ཆེན་པོ་རེད་བ། བྱེད་དུས་ཙམ་པ་དེ་ལ་ཡ་ཅིག་ག་སོ་དོ་མཉམ་པ་འདྲ་པོ་ཅིག་ག་འདྲས་གནང་བ། དཔེར་ན་ད་འདི་ད་ལྟ་ཁྱེད་རང་གསུང་ཡ་དེ་རེད། རོ་ལར་ཀོ་སི་ཊར་རེད་གསུང་ཡ་ཤོར་བ། ཡ་ཅིག་སེམས་པ་དགའ་སྣང་ཆེ་ཡ་མ་དེ་དོན་དག་དེ་མ་ཅིག་ཞེ་དྲག་ཡང་བར་རྩ་ལ་ཀ་དེ་ལ་ཅིག་དེ་འདྲ་མ་འགྲུབ་པའི་བཟོ་འདྲ་བྱས་ནས་ཡང་སེམས་ཤུགས་ཆག་ཡ་ལ་སོགས་པ་དེ་འདྲ་ཡོང་གི་འདུག་གསུང་ཡ་ཤོར་བ། འདི་སྐབས་དེ་ལ་ཡ་དེ་འདྲའི་ཉམས་མྱོང་དཔེ་མཚོན་ཅིག་གཉིས་གསུངས་དང་ལོ། ལགས་སོ། ད་དེ་དཔེ་ཆ་བཞག་པ་ཡིན་ན་ང་རང་འཁྲབ་སྟོན་སྒང་ལ་ཡ་ལས་ཀ་དང་པོ་འགོ་བཙུགས་དུས་ཙམ་པ་སེམས་ཤུགས་ཆེན་པོ་ཞིག་ཡོད། ད་ངས་འཁྲབ་སྟོན་བྱས་བྱས་ཕལ་ཆེར་ཕལ་ཆེར་ང་རང་གི་འཁྲབ་སྟོན་གཅིག་པོ་བྱས་བྱས་སྐྱེལ་ཐུབ་ས་རེད་བ་བསམ་བསམ་ཅིག་དམིགས་ཡུལ་དང་སེམས་ཤུགས་སླེབས། ཡིན་ན་ཡང་བསྡད་ས་ས་ཆ་དེ་མི་ནི་སོ་ཊ་རེད། དེའི་སྒང་ལ་ཡ་འཁྲབ་སྟོན་གྱི་བརྒྱུད་ལམ་དེ་དཀའ་ལས་ཁག་ཤོས་ཅིག་རེད། ལས་ཀ་ནང་ལོགས་ལ། གང་ཡིན་ཟེར་བ་ཡིན་ན་དཔེ་ཆ་བཞག་པ་ཡིན་ན་མི་འཁྲབ་སྟོན་པ་100་ཡོད་པ་ཡིན་ན་དེའི་ནང་ལ་སྐད་གྲགས་ཆེན་པོ་ཆགས་མཁན་མི་གཅིག་མ་གཏོགས་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ད་དང་པོ་འཁྲབ་སྟོན་གྱི་ངས་མི་ཚེ་སྐྱེལ་གི་རེད་བསམ་བྱས་དེའི་ནང་ལོགས་ལ་འཛུལ་བ་ཡིན་ཏེ། དེ་དངོས་ཡོད་གནས་ཚུལ་དེ་རེད་མི་འདུག་ཡིན་ན་ཡང་སོ་སོ་ང་ཚོ་སྒྱུ་རྩལ་པ་ཡིན་པ་ཡིན་ན་རེད། དམིགས་ཡུལ་དང་དགའ་སྣང་ཡོད་པའི་ལས་ཀའི་གི་ལམ་དེ་ལ་འགྲོ་དུས་ཙམ་པ་སོ་སོ་ལ་ཡང་གུ་ཡངས་དེ་བཏང་དགོས་འདུག་གུ་ཡངས་ངས་ང་རང་ལ་གུ་ཡངས་བཏང་ནས་ཕན་ཆེན་པོ་ཐོགས། གུ་ཡངས་ག་འདྲས་བཏང་པ་ཡིན་ཟེར་བ་ཡིན་ན། ཨོ་ད་ངས་འཁྲབ་སྟོན་བྱེད་ཀྱི་ཡོད་དེ། གོ་སྐབས་ཏིས་ཏིས་རག་གི་འདུག་ཡིན། ང་སྐྱིད་པོ་དཔེ་འདུག་ལས་ཀ་དེ་ལ་དཔེ་དགའ་གི་འདུག་ཡིན་ན་ཡང་དེ་གི་ང་ལྟོ་གོས་དེ་རག་གི་མི་འདུག་དེ་ཡིན་དུས་ངས་ང་རང་ལ་གུ་ཡངས་བཏང་བྱས་ཨོ་ད་ངས་དེ་ཟུར་ལ་ཡ་སྐད་སྒྱུར་དེ་བྱེད་དགོས་བསམ་སོང་། ངས་དེ་ཟུར་ལ་ཡ་སྐད་སྒྱུར་བྱེད་ཀྱི་བྱེད་ཀྱི་བྱས་པ་ཡིན། དེའི་རྗེས་ལ་ཡ་ངས་ཨོ་ད་སྐད་སྒྱུར་དེ་གི་ཨ་ནི་དུས་ཚོད་དེ་མང་པོ་འགྲོ་གི་འདུག་ཨ་ནི་ག་ཚོད་རེད། གླ་ཆ་དེ་ཡ་ཞེ་དྲག་ཡག་པོ་མི་འདུག་ད་ངས་དེ་བྱེད་དུས་ཙམ་པ་དེའི་སྒང་ལ་ངས་ཁང་ཚོང་དེ་རྒྱག་ན་ང་ཡག་པོ་ཡོད་ས་རེད། སྤྱིར་བཏང་ང་མི་ལ་ཡ་འབྲེལ་བ་བྱེད་ཡ་ཡག་པོ་ཡོད། ཨ་ནི་སེམས་པ་རྣམ་དག་ནི་ངས་བྱེད་ཐུབ་ཀྱི་རེད། ཚོང་རྒྱག་ཡ་ལ་དབྱིན་ཇི་དེ་ཚོ་མཉམ་དུ་སྐད་བཤད་ཡ་དེ་ངས་འཇོན་གྱི་ཡོད་བསམ་སོང་། དེ་ཡིན་དུས་ངས་ཁང་ཚོང་རྒྱག་པའི་འགོ་བཙུགས་ཡིན། དེ་ཡིན་དུས་ཙམ་པ་ད་ལྟ་འདྲ་པོ་ཆ་བཞག་པ་ཡིན་ན་ངས་ཁང་ཚོང་ཡང་རྒྱག་དགོས་རེད། གལ་ཆེ་ཤོས་དེ་འཁྲབ་སྟོན་ཡང་བྱེད་དགོས་རེད། ཨ་ནི་མཚམས་མཚམས་སྐད་སྒྱུར་ཡང་མཚམས་མཚམས་བྱེད་ཀྱི་ཡོད། ཨ་ནི་མཚམས་མཚམས་དུས་ཚོད་སྟོང་པ་ཞེ་པོ་ཡོད་དུས་ངས་མཚམས་མཚམས་ཨུ་བར་ཡང་བཏང་གི་ཡོད། དེ་ཡིན་དུས་སོ་སོ་ལ་གུ་ཡངས་པོ་བྱེད་དགོས་འདུག་ཨ་ཙི། ང་དེ་ཨུ་བར་བཏང་པ་ཡིན་ན་མི་དེ་ཚོ་གཅིག་ལབ་ཀྱི་རེད་བ། ཁྱེད་རང་སློབ་གྲྭར་འགྲོ་རྒྱུན་རིང་པོ་དེ་འདྲའི་སློབ་སྦྱོང་བྱས་བྱས་ད་དུང་ཨུ་བར་བཏང་གི་ཡོད་པས་ལབ་ཀྱི་རེད་བ་བསམ་བྱས་དེ་འདྲའི་བསམ་རྒྱུ་མི་འདུག་སོ་སོ་ལ་མི་ག་རེ་ལབ་ན་ལབ་ངས་རྐུ་མ་ན་རྒྱག་གི་མེད། ཇག་པ་ན་རྒྱག་གི་མེད། ང་སོ་སོ་དགའ་བའི་གི་ལས་ཀ་བྱེད་ཀྱི་ཡོད། དམིགས་ཡུལ་ཆེན་པོ་ཅིག་འཛིན་གྱི་ཡོད། འགྲུབ་ན་ཡག་པོ་རེད། མ་འགྲུབ་ན་ང་གལ་མེད་བསམ་བྱས་འགྲོ་བ་ཡིན་ན། དེ་འདྲའི་གི་བསམ་ཚུལ་བསམ་བློ་ཅིག་ཁུར་ཐུབ་པ་ཡིན་ན། དེ་ནས་སོ་སོ་དགའ་བའི་གི་ལམ་ཁ་དང་དམིགས་ཡུལ་དང་ཆ་ཚང་གི་ལམ་ཁ་སྒང་ལ་འགྱོད་པ་མེད་པའི་ཐོག་ནས་འགྲོ་ཐུབ་ཀྱི་འདུག་བསམ་གྱི་འདུག་ལ། ལགས་སོ་ལགས་སོ། ད་ད་ལྟ་ཁང་ཚོང་བསྐྱོན་པའི་སྐབས་ལ་ཡ་དེ་ལ་སློབ་སྦྱོང་འདྲ་པོ་ག་རེ་གནང་དགོས་རེད། ཡང་དེ་ལ་ཡང་ཅིག་ད་ལྟ་ཨ་རི་ནང་ཡིན་ན་ད་དུ་བ་ལས་སླ་པོ་མི་འདུག་ཨ། ཕྱག་ལས་ག་འདྲ་ཞིག་གནང་མིན་ན་དེ་ལ་ཡ་ལག་ཁྱེར་དེ་འདྲ་བཞེས་གནང་དགོས་ཡ། ད་ཡང་ན་གཞུང་གི་ཆོག་མཆན་གྱི་ལའི་སེན་སི་ཟེར་གྱི་རེད་བ། ཆོག་མཆན་དེ་འདྲ་དགོས་ཡ་དེ་འདྲ་ཡོད་རེད་བ། བྱེད་དུས་ཙམ་པ་ད་ཁང་ཚོང་བསྐྱོན་ཡ་ལ་ཡ་སློབ་སྦྱོང་འདྲ་པོ་ག་རེ་གནང་དགོས་རེད། ཁྱེད་རང་མི་ཚེ་ནང་ལོགས་ལ་བརྒྱུད་རིམ་འདི་ག་བ་ལ་སླེབས་བསྡད་ཡོད་རེད། ལགས་སོ་ལགས་སོ། ད་ཁང་ཚོང་གི་གནས་སྟངས་འདྲ་བོ་ཆ་བཞག་པ་ཡིན་ན། ཁང་ཚོང་ཟེར་མཁན་དེ་སློབ་སྦྱོང་བྱེད་ཡ་ལ་ཁྱོན་ནས་ཚར་ཡ་མེད་རྒྱུ་ཅིག་རེད་ཤག་གང་ཡིན་ཟེར་ན། ཨ་རི་གི་རྒྱལ་ཁབ་ཀྱི་ཁྲིམས་ལ་འགྱུར་བ་འགྲོ་གི་འདུག་མངའ་སྡེ་གི་ཁྲིམས་ལ་འགྱུར་བ་འགྲོ་གི་འདུག་དེ་ནས་ལུང་ཚན་ཆུང་ཆུང་ཁག་གི་ཨ་ནི་ཁྲིམས་ལ་འགྱུར་བ་འགྲོ་དུས་ཙམ་པ། སློབ་སྦྱོང་དེ་མུ་མཐུད་ནས་བྱེད་དགོས་འདུག་བྱེད་དགོས། ང་རང་ཚོ་སོ་སོ་གི་དང་བླངས་ཐོག་ནས་ཡང་བྱེད་དགོས་འདུག་ཁོང་ཚོ་མངའ་སྡེ་གི་ཁྲིམས་ཀྱི་ཐོག་ནས་ཡང་ལོ་རེ་རེ་ལ་ཡང་ཨ་ནི་འཛིན་གྲྭ་ཚང་དགོས་ཡ་ཅིག་ཡོད་རེད། ད་དང་པོ་འགོ་བཙུགས་ཡོང་བའི་སྐབས་སུ་ལ་ཡང་ཨ་ནི་མངའ་སྡེ་དང་རྒྱལ་ཁབ་ཀྱི་ཁྲིམས་རང་གི་ཐོག་ལ་ཤུགས་བརྒྱབ་བྱས་ཆུ་ཚོད་90ཡིན་པ་ཡོད། དེ་འདྲའི་ཅིག་འཛིན་གྲྭ་ཅིག་བསླབ་ཀྱི་རེད། དེ་བསླབ་བྱས་དེ་འཛིན་གྲྭ་ཚང་མ་ཚར་བའི་སྐབས་སུ་ལ་ཡ་ཨ་ནི་སློབ་གྲྭ་འགྲོ་ས་དེ་གི་ཡིག་ཚད་ཅིག་བཏང་གི་རེད། སློབ་གྲྭ་འགྲོ་ས་དེ་གི་ཡིག་ཚད་དེ་ཚར་ཚར་ནས་ཨ་ནི་མངའ་སྡེ་གི་ཡིག་ཚད་ཅིག་བཏང་དགོས་རེད། མངའ་སྡེ་གི་ཡིག་ཚད་དེ་ཨ་ནི་ཕལ་ཆེར་60%དེ་རྒྱལ་ཁབ་ཀྱི་ཁྲིམས་དང་40%དེ་མངའ་སྡེ་གི་ཁྲིམས་ཡིན་པ་ཡོད། དེ་ནས་སོ་སོ་ལ་ཡ་ཨ་ནི་ཁང་ཚོང་རྒྱབ་ཆོག་ཡ་གི་ལག་ཁྱེར་དེ་རག་དགོས་རེད། ཡིན་ན་ཡང་ལག་ཁྱེར་རག་པ་ཙམ་གྱིས་ད་ག་རེ་ཟེར་དགོས་རེད། ཁྱེད་རང་ད་རིང་ནས་ཁང་ཚོང་རྒྱབ་ཆོག་གི་ཡོད་ལབ་པ་ཙམ་རེད་མ་གཏོགས་རྒྱབ་ཡ་གྲ་སྒྲིག་ཁྱོན་ནས་མི་འདུག་གང་ཡིན་ན་དེ་ག་རེ་ཟེར་དགོས་རེད། སོ་སོ་ཨ་ནི་ལས་ཁུངས་གཅིག་ལ་འཛུལ་ཞུགས་བྱེད་དགོས་ཀྱི་རེད། ལས་ཁུངས་དེ་ལ་འཛུལ་ཞུགས་བྱེད་དུས་ལས་ཁུངས་དེ་གི་འགྲོ་སྟངས་ཆ་ཚང་སྦྱང་དགོས་པ་མ་ཚད་ལས་ཁུངས་དེ་གིས་ང་ཚོ་ལ་ཕན་ཐོགས་པའི་འཕྲུལ་ཆས་སྤྲད་པ་ཚང་མ་སྦྱང་དགོས་འདུག་དེ་སྦྱངས་ཚར་བ་མ་ཚད་ད་ཡང་ང་ཚོ་གི་ཁང་ཚོང་རྒྱབ་སྟངས་དེ་ཤོག་གུ་སྒང་ལ་སྦྱང་བ་དང་ཡང་མཐོང་བ་གཉིས་ཆ་རྦད་དེ་ཁ་ཁ་འདྲ་བོ་ཆགས་འགྲོ་གི་འདུག་ག་རེ་ཡིན་ཟེར་ན་ཡང་དེ་སོ་སོ་གི་སེམས་ལ་ཚོར་བ་དང་ཀླད་པའི་ནང་ལ་ཡོང་སྟངས་དང་རྦད་དེ་མ་འདྲ་བ་ཡིན་དུས་ཙམ་པ་ཡང་དེ་ལ་ཡང་སྦྱོང་བརྡར་རྒྱུན་རིང་པོ་ཞེ་པོ་ཅིག་འགྲོ་དགོས་ཀྱི་འདུག་ཡིན་ན་ཡང་ད་ག་རེ་ཟེར་དགོས་རེད། ང་ད་ལྟ་ཁང་ཚོང་བརྒྱབ་བྱས་ཕལ་ཆེར་ལོ་གཅིག་དང་ཕྱེད་ཀ་འགྲོ་གི་འདུག་དེ་ཡིན་དུས་ཙམ་པ་དང་པོ་འགོ་བཙུགས་དུས་ད་དཔེ་དཀའ་ངལ་ཨོ་ཤུགས་ཆེན་པོ་འཕྲད་སོང་། སོ་སོར་གསར་པ་བྱས། སྐད་ཆ་དྲི་ས་ཡང་མང་པོ་མེད། དེ་ཡིན་དུས་ཙམ་པ་སོ་སོའི་གི་ད་ལས་ཁུངས་ནང་ལོགས་ལ་མི་དེ་ཚོ་ངོ་ཤེས་བཏང་ཡ་དང་སྐད་ཆ་དྲི་ས་འཚོལ་ཡ་དང་དེ་ནས་ལས་ཁུངས་ཀྱི་འཕྲུལ་ཆས་དེ་ཚོ་སྦྱང་ཡ་བྱས། དེ་ནས་ཞར་དང་ཞོར་ལ་ཡང་སྤྱི་ཚོགས་ནང་ལ་མི་ཡི་འབྲེལ་བ་བྱེད་ཀྱི་བྱེད་ཀྱི་བྱེད་དུས་ཙམ་པ་དཀའ་ངལ་ཨོ་ཙམ་འཕྲད་སོང་། ད་ད་ལྟ་གནས་སྟངས་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཨོ་ད་ཚོང་འདི་ད་ཨོ་ཙམ་ཡོང་གི་འདུག་བ། ང་རང་གི་ཁྲིམས་ལུགས་ཀྱི་ཐོག་ནས་ཡང་ཨོ་ཙམ་ཤེས་ཀྱི་འདུག་བ། ཨ་ནི་འཕྲུལ་ཆས་ཀྱི་ཐོག་ནས་ཡང་ཨོ་ཙམ་ཤེས་ཀྱི་འདུག་བ། ཡིན་ན་ཡང་ད་ད་ལྟ་ངས་ཀྱི་སྦྱང་དགོས་ཡ་དེ་ག་རེ་ཆགས་བསྡད་ཡོད་ཟེར་ན། ཚོང་ཨོ་ཙམ་སླེབས་སོང་ན་ཚོང་ཚང་མ་ལ་ཡང་སྙོབ་སྟངས་གཅིག་པ་སྙོབ་སྟངས་དེ་ཨ་ནི་ཐབས་ཤེས་ཡག་པོ་ཞིག་བཏང་དགོས་འདུག་བསམ་བྱས་དེའི་སྒང་ལ་ངས་ཀྱི་འབད་རྩོལ་བྱས་ཏེ་བྱེད་བཞིན་པ་ཡིན་ལགས། ལགས་སོ་ལགས་སོ། ད་ད་ལྟ་ཨ་རིའི་ནང་ལ་ཡ་ད་གིན་ངས་ངོ་སྤྲོད་ནང་ཞུས་པ་ནང་བཞིན་རེད། བོད་པ་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ད་བོད་པ་ཁྲི་གཉིས་བརྒལ་འགྲོ་གི་འདུག་ཟེར་དེ་འདྲའི་ཚོད་དཔག་ཞིག་གནང་གི་ཡོད་རེད། ད་བོད་པ་སྟོབས་ན་འདི་ཕེབས་མཁན་ནང་ལོགས་ལ་ཡ་ཁྱེད་རང་འདུག་ཅེས་གཟིགས་ཡོང་དུས་ཙམ་པ། ད་ད་ལྟ་ཁྱེད་རང་དཔེར་ན་དང་པོ་ཕྱག་ལས་གནང་དུས་ཙམ་པ་ཅིག་ག་རེ་ཟེར་དགོས་རེད། ཉམས་ཞིབ་འདྲ་པོ་ག་ལ་གང་འཚམ་ཅིག་གནང་ཡོད་རེད། བོད་པ་ཚོས་ཕྱག་ལས་མང་ཤོས་ག་རེ་གནང་གི་འདུག་འདི་ནང་ནས་ཡང་འདི་མ་ཡིན་པའི་བོད་པའི་གི་ནམ་རྒྱུན་ཅིག་གཤིས་ཀ་ཅིག་ཡོད་རེད་པ། བོད་པ་ཚོའི་གི་གཤིས་ཀ་ལྷག་པར་དུ་ད་ནང་པ་སངས་རྒྱས་པ་དང་ཆོས་ཕྱོགས་ཀྱི་ད་ལྟ་བ་འཁྱེར་སྟངས་ཀྱི་ཐོག་ནས་བྱང་ཆུབ་སེམས་ཟེར་ཡ་འདྲ་པོ་དང་དེ་འདྲའི་ཉམས་ལེན་བྱེད་མཁན་གྱི་མི་རིགས་ཅིག་ཡིན་དུས་ཁོ་ འདིའི་ཐོག་ནས་ཡང་ཅིག་ག་སོགས་ལས་རིགས་ག་རེ་སྒང་ལ་ཡ་ག་རེ་ག་རེ་སྒང་ལ་ཡ་ཞུགས་ཡས་ཀྱི་གོ་སྐབས་འདྲ་པོ་འདི་ཡག་ག་ག་རེ་སྒང་ལ་ཡ་གཟིགས་ཡོད་འགྲོ། ལགས་སོ། ད་ལྟ་ག་རེ་ཟེར་དགོས་རེད། སྤྱིར་བཏང་ང་ཚོ་གི་བོད་པའི་གི་ད་ལྟ་འདྲ་བོའི་ཆ་བཞག་པ་ཡིན་ན། ད་སྔོན་མ་དང་པོ་དང་པོ་སླེབས་དུས་ད་ལྟ་འགྱུར་བ་ཨོ་ཙི་འགྲོ་ཡོད་རེད། ང་ཡིན་ན་ཨ་རི་ལ་2005་ལ་སླེབས་པ་རེད། 2005་ལ་སླེབས་དུས་ཀ་ཙམ་པ་ལ་ཡ་བོད་པ་མང་ཆེ་བ་འདྲ་བོ་ཅིག་ཟ་ཁང་དང་མགྲོན་ཁང་ལ་ལས་ཀ་བྱེད་ཀྱི་འདུག་དེའི་རྗེས་ལ་ཡ་ཨ་ནི་ད་ལྟ་མི་ནི་སོ་ཊ་འདྲ་བོ་ཆ་བཞག་པ་ཡིན་ན་ད་ལྟ་གནས་སྟངས་དེ་བོད་པ་མང་ཆེ་བ་དེ་སྨན་ཁང་ལ་ལས་ཀ་བྱེད་ཀྱི་རེད། སྨན་ཁང་ནང་ལོགས་ལ་ཡ་མང་ཆེ་བ་འདྲ་བོ་ཅིག་སྨན་ཞབས་བྱེད་ཀྱི་འདུག་ད་བོད་པའི་གི་ད་ངས་ཆོས་ཞེ་པོ་གཏིང་ཟབ་པོ་ད་ཤེས་ཀྱི་མེད། དེ་ཡིན་ནའི་སྤྱིར་བཏང་སྤྱི་ཚོགས་དང་མི་ལ་ཕན་པའི་གི་ལས་ཀ་སྡེ་ཚན་དཔེ་མང་པོ་རེད། དཔེ་ཆ་བཞག་པ་ཡིན་ན་ཡོང་འབབ་མེད་པའི་ཚོགས་པ་དཔེ་མང་པོ་རེད། སོ་སོ་གི་ཆེད་ལས་པ་ལས་ཀ་ག་རེ་བྱེད་ཀྱི་ཡོད་པ་ཡིན་ནའི་མི་ལ་ཕན་པ་ཅིག་བྱེད་དགོས་བསམ་པ་ཡིན་ན། ཡོང་འབབ་མེད་པའི་ཚོགས་པ་ལ་མཉམ་ཞུགས་བྱས་པ་ཡིན་ན་ད་ག་རང་གིས་འགྲིག་གི་རེད་བསམ་གྱི་འདུག་དཔེ་ཆ་བཞག་ན་ཁྱེད་རང་ཨིན་ཇི་ནི་ཡར་ཡིན་པ་ཡིན་ན་རེད། སྨན་པ་ཡིན་པ་ཡིན་ན་རེད། རྩིས་པ་ཡིན་པ་ཡིན་ན་རེད། གློག་ཀླད་སྒང་ལ་མཁས་པ་ཡིན་ན་རེད། ཆབ་སྲིད་སྒང་ལ་མཁས་པ་ཡིན་ན་རེད། ལས་ཀ་ག་རེ་བྱེད་ཀྱི་ཡོད་པ་ཡིན་ནའི་ཡོང་འབབ་མེད་པའི་ཚོགས་པ་ནང་ལོགས་ལ་ཡ་གོ་གནས་ཅིག་རག་གི་རེད་བསམ་གྱི་འདུག་རེད་བ། དེ་སྨན་ཁང་གི་ཐོག་ནས་བཤད་པ་ཡིན་ན་ཁོ་རང་ཚོ་གི་ད་social worker ལབ་ཀྱི་རེད་བ། སྤྱི་ཚོགས་ཞབས་ཕྱི་ལབ་ཀྱི་ཡོད་ས་རེད་བོད་སྐད་ཐོག་ནས། དེ་འདྲའི་གི་ཐོག་ནས་ལས་ཀ་བྱེད་ཐུབ་ན་ཡང་ཕན་ཐོགས་དཔེ་ཡོང་གི་འདུག་ཨ་ནི་དེ་ནས་ད་སྤྱིར་བཏང་ང་ཚོ་ངེད་ཀྱི་ད་ལྟ་ཧོབ་ཏེ་སྒང་ལ་མང་པོ་ཞིག་དྲན་ཐུབ་ཀྱི་མི་འདུག་སྟེ་ལས་ཀ་ད་དཔེ་མང་པོ་ཡོད་རེད་བསམ་གྱི་འདུག་ལགས་སོ་ལགས་སོ། ལགས་སེ། ད་ང་ཚོ་དུས་ཚོད་རྫོགས་པའི་བཟོ་འདྲ་ཞིག་འགྲོ་གི་འདུག་ཨ་ནི་ངག་དབང་ཐོགས་མེད་ལགས་ཁྱེད་རང་གི་མ་འོངས་པ་ཨ་ནི་ལོ་གཅིག་གཉིས་ནང་ལོགས་ལ་ཡ་ཅིག་ད་སོ་སོའི་དམིགས་ཡུལ་དང་མཐུན་པའི་གི་ལས་ཀ་འདི་གི་མང་པོ་ཞིག་གནང་གི་ཡོད་རེད། འདི་ཡ་རྒྱ་སྐྱེད་བཏང་ཡ་ཤུགས་ཆེ་རུ་བཏང་ཡ་ལ་ཡ་གོམ་པ་ག་རེ་སྤོ་རྩིས་ཡོད་པ་ཐུང་ཐུང་གསུངས་དང་། ལགས་སོ། ད་དམིགས་ཡུལ་འདྲ་བོ་ཅིག་ག་རེ་ཟེར་དགོས་རེད། ཁང་ཚོང་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ལོ་གཅིག་གཉིས་ནང་ལོགས་ལ་སོ་སོའི་ཁང་ཚོང་རྒྱབ་ཡ་གི་ཚོང་དེ་བརྟན་པོ་ཆགས་ཡ་ཅིག་དང་། ཨ་ནི་ལོ་ལྟར་རེ་བཞིན་གྱི་ཚོང་དེ་འདྲ་པོ་འདྲ་པོ་ཡོང་ཡ་ཅིག་མ་གཏོགས་མཚམས་མཚམས་མང་པོ་ཡོང་མཚམས་མཚམས་ཡང་ཚོང་ཅི་ཡང་མེད་པ་ཆགས་དེ་འདྲས་མེད་པ་བྱས་ཚོང་དེ་བརྒྱུད་རིམ་འགྲོ་སྟངས་འདྲ་པོ་འདྲ་པོ་ཅིག་ཆགས་ཐུབ་པའི་རེ་བ་ཡོད། འཁྲབ་སྟོན་གྱི་ཐོག་ནས་ཆ་བཞག་པ་ཡིན་ན་ད་འདི་ལ་ང་དམིགས་ཡུལ་གང་ཡང་མེད། ག་རེ་གང་ཡིན་ཟེར་བ་ཡིན་ན་འཁྲབ་སྟོན་ཟེར་མཁན་དེ་ལས་ཀ་དེ་གོ་སྐབས་དཀོན་དྲགས་བྱས། ཕལ་ཆེར་ཕལ་ཆེར་རྒན་པ་ཟེར་བ་འདྲ་བོ་འདྲ་བོ་རེད། དེ་ཡིན་དུས་ཙམ་པ་ང་རང་མུ་མཐུད་ནས་བྱས་བཞག་གི་ཡིན། གོ་སྐབས་ཆེན་པོ་དང་ཡག་པོ་རག་སོང་ན་ང་རང་དགའ་པོ་བྱུང་ས་རེད། གོ་སྐབས་ཆེན་པོ་དང་ཡག་པོ་མ་རག་པ་ཡིན་ནའི་ང་རང་འཁྲབ་སྟོན་མུ་མཐུད་ནས་བྱེད་ཡ་རག་པ་ཙམ་གྱིས་ང་རང་བློ་བདེ་གི་འདུག་ལགས། ལགས་ལགས་སེ། ལགས་སེ། ངག་དབང་ཐོགས་མེད་ལགས་དེ་རིང་ཨ་ནི་སོ་སོའི་མི་ཚེ་གི་ཅིག་མངར་གཏམ་སྐྱུར་གཏམ་གྱི་ཐོག་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ཨ་རིའི་ནང་ལ་ཡ་གོ་སྐབས་ཡོད་པ་དེ་གའི་དམ་འཛིན་བྱེད་སྟངས་རེད། ཨ་ནི་སོ་སོའི་གི་དོ་དབྱིངས་ཡོད་པའི་གི་ལས་རིགས་ཐོག་ལ་ཡ་ཞུགས་སྟངས་ཀྱི་ཐོག་ནས་ཁྱེད་རང་གིས་བཀའ་མོལ་ལྷུག་པོ་ཞེ་པོ་ཅིག་གནང་སོང་། ཨ་ནི་ང་ཚོའི་དུས་ཚོད་གནང་བ་ཐུགས་རྗེ་ཆེ། ལགས་སོ་ལགས་སོ། ཐུགས་རྗེ་ཆེ། དེ་རིང་འདི་གོ་སྐབས་སྤྲད་པ་དེ་ཐུགས་རྗེ་ཆེ། ལགས་སོ་ལགས་སོ། ངག་དབང་ཐོགས་མེད་ལགས་ཐུགས་རྗེ་ཆེ། ལགས་སེ། རྒྱལ་སྤྱིའི་རླུང་འཕྲིན་གསན་མཁན་རྣམ་པ་ཚོ། ཐེངས་འདིའི་གནད་དོན་གླེང་མོལ་གྱི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ཐོག་ལ་ཡ་ཨ་རིའི་མི་ནི་སོ་ཊ་ཁུལ་ནས་ངག་དབང་ཐོགས་མེད་ལགས་ཕེབས་ཡོད། བདུན་ཕྲག་རྗེས་མ་དུས་ཚོད་ད་གའི་ཐོག་སླར་ཡང་ལས་རིམ་འདིའི་ཐོག་མཇལ་ཡོང་། མ་བརྗེད་པ་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་བསྟན་འཛིན་དོན་ཡོད་ལགས་དང་རྩོམ་སྒྲིག་འགན་འཛིན་བསྟན་འཛིན་བདེ་སྐྱིད་ལགས་དང་བསྟན་འཛིན་བསྟན་སྐྱོང་ལགས། གསར་འགྱུར་དང་ལས་རིམ་ཁག་སྙན་སྒྲོན་ཞུ་མཁན་བསྟན་འཛིན་ནོར་འཛོམས་དང་ཚེ་རིང་རྣམ་རྒྱལ་ལགས་གཉིས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་།